འོ་ལགས་སོ། ལྷན་རྒྱས་ཕྱི་དྲོ་བདེ་ལེགས། དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་བ་གང་ཤེས་པ། ད་དཔེ་ཀློག་བྱས་བཞག་པའི་སྐབས་སུ་གང་མཇལ་བ་དེ་འདྲ་ད་ཁ་ཤས་ཞུས་རེད། ད་དེ་ནས་ད་ལྟ་རྗེ་བཙུན་རིན་པོ་ཆེ་རས་དཀར་གྱི་ན་བཟའ་ཅན་གྱི་བྱུང་ཚུལ་སྐོར་ལ་ད་གང་ཤེས་པ་ཅིག་ཞུ་གི་ཡིན། ད་དེ་ངས་དེ་ནས་མཁས་པ་བྱས་ནས་དེ་བཤད་ཀྱི་ཡོད་མ་རེད། ད་སོ་སོ་དཔེ་ཀློག་བྱས་བསྡད་པའི་སྐབས་སུ་མཇལ་བསྡད་པ་དེ་ཚོ་མར་ཞུ་གི་ཡོད་རེད། ད་དེ་ཧ་གོ་དགོས་ཀྱི་རེད། དེ་མ་གཏོགས་ཡང་ཁོས་དེ་ནས་ཅིག་མཁས་ཉམས་འདྲ་བོ་ཅིག་གཏོང་བསྡད་ཀྱི་འདུག་ཟེར་དེ་འདྲའི་དགོངས་ཟེར་གྱི་རེད། ང་མཁས་པ་ད་ག་གེ་ཅིག་མ་རེད། ད་ཡི་གེ་ཀློག་ཤེས་ཙམ་འདྲ་བོ། འོ་དེ་དཔེ་ཀློག་ལ་དགའ་བོ་འདྲ་ཞིག་འོ་ད་དེ་འདྲ་ཅིག་རེད། ད་ང་ཚོ་བོད་ལ་ནང་པ་སངས་རྒྱས་ཀྱི་བསྟན་པ་བྱུང་། དེ་ནས་ནང་ལོགས་ལ་གསང་སྔགས་ཀྱི་བསྟན་པ་བྱུང་། འོ་ད་དེ་འདྲས་དེ་འདྲ་ནས་དེ་ནས་རྣལ་འབྱོར་པ་བྱུང་། རྣལ་འབྱོར་པའི་ནང་ལོགས་ལ་རྣལ་འབྱོར་དབང་ཕྱུག་རྗེ་བཙུན་མི་ལ་རས་པ་བྱུང་སོང་བ་རེད། དེ་ནས་ཁོང་གི་སྐུ་ལ་ད་རས་དཀར་གྱི་ན་བཟའ་བསྣམས་བསྡད་པ་དེ་ནས་ད་ང་ཚོ་དེ་རས་ཀྱི་རྣམ་པ་དེ་ལ་བྱས་ན་རས་གཟན་འདྲ་བོ་ཞུ་བསྡད་ཀྱི་རེད་བ། འོ་ད་དེ་འདྲས་ཀྱི་རྣམ་པ་ཅན་ཅིག་བྱུང་བ་རེད། ད་དེ་བྱུང་ལུགས་བྱུང་སྟངས་འདྲ་བོ་དེ་ག་འདྲས་རེད། ཁོང་ལ་དེ་འདྲས་ཅིག་ཡོད་དགོས་པ་དེ་ག་འདྲ་ཅིག་རེད། འོ་དེའི་རྒྱུ་མཚན་འདྲ་བོ་དེ་ག་གི་རེད། དགོས་མཁོ་འདྲ་བོ་ཅི་འདྲ་ཅིག་རེད། འདྲ་བོ་དེ་དགོས་པ་འདྲ་བོ་ཅི་འདྲ་རེད་དེ་སྐད་ཆ་དེ་ཡོང་བསྡད་ཀྱི་རེད་བ། ད་དེ་ནས་ང་ཚོ་བོད་ཀྱི་ལོ་རྒྱུས་ལ་ཡ་བལྟས་ན་ད་བོད་ལ་དེ་འདྲ་ཅིག་རས་གཟན་དཀར་པོ་གོན་ཡ་འདྲ་ག་དུས་འདྲ་ཅིག་བྱུང་ཡོད་ན་བསམ་ནས། དེ་ནས་ད་ལོ་རྒྱུས་ལ་ཡ་ཕྱི་མིག་འདྲ་ལྟ་ཟེར་བ་རེད། ཕྱིར་རྟོག་ཞུ་ཟེར་གི་རེད་བ། ཡ་ཕྱི་བཤིག་འདྲ་བོ་བརྒྱབ་ཡོང་དུས་དེ་ནས་ང་ཚོ་བོད་ཀྱི་ལོ་རྒྱུས་བཤད་སྟངས་ཁ་ཅིག་ལ་བསྟན་པ་སྔ་དར་གྱི་སྐབས་བཙན་པོ་ཁྲི་སྲོང་གོང་རེད་བ། ད་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་ལ་དེ་ནས་ལྷ་སའི་ཕ་བོང་ཁ་ལ་སྔགས་པ་རལ་པ་ཅན་300་ཡོད་རེད། ད་དེ་ཚོ་གོས་དཀར་ལྕང་ལོ་གི་སྡེ་རེད་ཟེར་འདྲ་བོ། དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་བསམ་ཡས་གཙུག་ལག་ཁང་བཞེངས། རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོ་ཅན་སྡེ་གཉིས་བྱུང་བ་རེད། ལྷག་པར་དུ་ཁྲི་རལ་པ་ཅན་གྱི་སྐུ་རིང་ལ་དེ་ནས་སྡེ་གཉིས་ཀ་དཔེ་འདྲ་མཉམ་བྱས་ནས་ཡར་གོང་དུ་བཀུར་ནས། བཙན་པོ་རང་གི་དབུ་སྐྲ་རལ་པ་རིང་པོ་ཞིག་ཡོད་དུས་དེ་ནས་རལ་པ་གཡས་གཡོན་གཉིས་ལ་བྱས་ནས་དེ་མར་གདན་ལ་བཏགས་ནས། འོ་གཡས་ལ་རབ་བྱུང་གཡོན་ལ་སྔགས་པ་འདྲ་བོ་དེ་འདྲ་བཞག་ནས། འོ་དེ་འདྲ་གི་བསྙེན་བཀུར་འདྲ་བོ་ཞུ་བསྡད་ཀྱི་ཡོད་རེད། འོ་དེ་ལ་བརྟེན་ནས་དེ་ནས་ཤུགས་ཆེན་པོ་འདྲ་བོ་དར་སོང་རེད་ཟེར་དེ་འདྲ་གི་ལོ་རྒྱུས་ཤོད་སྟངས་འདྲ་བོ་ཡོང་གི་འདུག་དེ་ནས་ད་ད་ལྟ་གི་ལོ་རྒྱུས་ཀྱི་ཐོག་ནས་ལོ་རྒྱུས་རིག་པ་ཟེར་འདྲ་བོ་དེ་འདྲ་ཡར་བསྐྱེད་ནས། ད་བསྟན་པ་སྔ་དར་གྱི་ལོ་རྒྱུས་དངོས་སུ་སྔ་དར་སྐབས་ལ་སྔགས་ཀྱི་བསྟན་པ་ག་འདྲས་དར་འདུག་ཕྱི་དར་སྐབས་ལ་སྔགས་ཀྱི་བསྟན་པ་ག་འདྲས་དར་འདུག་ད་དེ་ཚོ་གི་སྐབས་ཀྱི་གནས་སྟངས་འདྲ་བོ་དང་ཁྱིམ་པ་དེ་ཚོ་གི་དགེ་བསྙེན་དེ་ཚོའི་ཆ་ལུགས་ཟེར་དགོས་རེད། སྔགས་པ་དེ་ཚོའི་ཆ་ལུགས། འོ་ད་དེ་འདྲས་ག་འདྲ་ཅིག་རེད་འདུག་ཟེར་དུས་དེ་ནི་རབ་བྱུང་ནི་རབ་བྱུང་གི་ཆ་ལུགས་རེད་མ་གཏོགས། འོ་སྔགས་པ་ཁ་ཅིག་དཔེ་ཁྱིམ་པ་རང་གི་ཆ་ལུགས་འདྲ་བོ་མ་གཏོགས། དམིགས་བསལ་གྱི་སྔགས་ཆས་འདྲ་བོ་འདི་རེད་ཟེར་ཡ་འདྲ་བོ་དང་། གོས་དཀར་གྱི་ད་རས་གཟན་དཀར་པོ་བསྣམས་པའི་སྲོལ་ཚུགས་མེད་པ་དེ། རི་མོ་རྙིང་པ་རེད། རྟེན་རྙིང་པ་རེད། རྣམ་ཐར་རྙིང་པ་རེད། ད་ཚང་མ་ལ་མ་ཅིག་དངོས་གནས་ཀྱི་མ་ས་ལ་བབས་ནས་བསམ་བློ་བཏང་ན་རྙེད་རྒྱུ་མེད་པ་དེ་གསལ་ཐག་ཆོད་འདྲ་བོ་ཅིག་ཆགས་ཡོང་གི་འདུག་ཟེར། དེ་ཐོག་མའི་ཐོག་ནས་མ་དེ་འདྲ་ཞིག་ཞུ་དགོས་ཀྱི་འདུག་དེ་མ་ཞུས་ན་གོ་བརྡ་འདྲ་བོ་ཅིག་ཡག་པོ་ཞིག་ཁྱོན་ནས་འཕྲོད་ཀྱི་མི་འདུག་ཨུ་ཚུགས་འདྲ་བོ་ཞིག་བརྒྱབ་ཡོང་གི་འདུག་ཁ་ཤས་ཀྱིས། ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་དེ་ནས་ད་གོས་དཀར་པོ་གོན་བསྡད་མཁན་ད་མང་པོ་ཞེ་པོ་ཡོད་རེད། མི་སྐྱ་ཡིན་ན་མང་ཆེ་གོས་དཀར་པོ་གྱོན་བསྡད་ཀྱི་རེད་བ། དེ་ཡིན་དུས་ཁྱིམ་པ་གོས་དཀར་ཅན་ཟེར་རྒྱ་གར་གྱི་ལོ་རྒྱུས་ནང་ལ་ཡོང་གི་ཡོད་རེད། དགེ་བསྙེན་གོས་དཀར་ཅན་ཟེར་ཡོང་གི་ཡོད་རེད། ང་ཚོ་ཁྱིམ་པ་ཡིན་ན་དེ་ནས་གོས་དཀར་པོ་རེད། གོས་དཀར་པོ་ཨ་མས་གཡོགས་ཟེར་ཡ་འདྲ་བོ། འོ་མིང་ལ་སྐྱ་རིས་ཨ་མས་བཏགས་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་ད་ཆོས་པ་གི་ཐོག་ནས་ནང་པ་སངས་རྒྱས་ཀྱི་ཆོས་པ་གི་ནང་ལོགས་ལ་དེ་ནས་རས་གོས་དཀར་པོ་གོན་མཁན་དེ་ལ་རས་པ་ཟེར་མིང་ཐོགས་བསྡད་དེ། ད་དེ་ག་ནས་བྱུང་བ་རེད་ཟེར་ཡོང་དུས། ད་བོད་ཀྱི་ལོ་རྒྱུས་ཆ་ཚང་སྐོར་ར་འདྲ་བོ་ཞིག་བརྒྱབ་སྟེ་མཇལ་བ་ཡིན་ན། དེ་རྗེ་བཙུན་ཆེན་པོ་མི་ལ་རས་པ་ལ་སྐབས་སུ་མ་བྱུང་བསྡད་པ་དེ་འདྲ་ཞིག་ཡིན་པ་དེ་ཆགས་ཡོང་གི་ཡོད་རེད། དེ་ནས་རྗེ་བཙུན་རིན་པོ་ཆེ་རྗེ་བཙུན་མར་པའི་དྲུང་ནས་ཡར་ཕ་ཡུལ་ཕེབས་འགྲོ་བའི་སྐབས་སུ་ཁྱིམ་པའི་ཆ་ལུགས་རང་རེད། བྲག་དཀར་རྟ་སོར་དང་རི་ཁྲོད་ལ་བཞུགས་བསྡད་པའི་སྐབས་དེ་ན་ཡིན་ན་ཡང་ད་ག་རང་ཆ་ལུགས་དེ་གནང་བསྡད་རེད། ད་དེ་འགའ་ཤས་ཀྱིས་དེ་འདྲ་གསུངས་འདུག་བ། དེ་ལྷོ་བྲག་མར་པའི་དྲུང་དུ་བཞུགས་དུས་ནས་གཏུམ་མོ་ཉམས་ལེན་དེ་འགོ་ཚུགས་ཡོད་རེད། ད་དེ་དུས་རས་གོས་བསྣམས་བསྡད་ཡོད་ཀྱི་རེད་ཟེར་བ་ད་དེ་འདྲ་གསུང་མཁན་ཡོང་གི་འདུག་ད་དེ་ནས་ཚུར་སྒོམ་ཐག་འདྲ་བོ་དེ་བསྣམས་བསྡད་ཡོད་པ་དེ་གཏན་འཁེལ་རེད་བ། ད་སྒོམ་ཐག་ཟེར་དུས་ཁོ་ཅིག་ཕྱི་ཚུལ་ལ་འདྲ་ཆགས་ཆགས་སྒོམ་རྒྱག་གི་ཡོད་མདོག་མདོག་དེ་འདྲའི་མ་རེད་བ། སྒོམ་ཐག་ཟེར་དུས་ལུས་ཚུགས་ཡག་པོ་ཅིག་བཟུང་ཡག་ཆེད་དུ་རེད་བ། དེ་བསྣམས་བསྡད་ཡོད་ཀྱི་རེད་མ་གཏོགས། ད་དེ་དུས་ནས་རས་དཀར་གྱི་ན་བཟའ་བསྣམས་བསྡད་ཚེ་ཁུངས་སྐྱེལ་ཁག་པོ་རེད་འདུག་ཁོང་གི་རྣམ་ཐར་ཆ་ཚང་མཇལ་ཡོང་ན་དེ་ནས་ན་བཟའ་མཐུག་པོ་འདྲ་བོ་དེ་འདྲ་བསྣམས་བསྡད་པ་ཡོང་གི་འདུག་བ། ད་དེ་ནས་ཁོང་ལ་གཏུམ་མོ་གི་ཡོན་ཏན་དེ་ཚོ་སྐྱེས། དེ་ཕྲུག་གི་དཔེ་ནུས་པ་ཆེན་པོ་སྐྱེས་ཡོང་དུས་དེ་ནས་ཁོ་མཐུག་པོ་དེ་ཚོ་གི་ཕར་ཞེན་པ་བྲལ། འོ་དེ་འདྲའི་སྐབས་ལ་རིམ་པས་རིམ་པས་རས་གོས་དེ་བསྣམས་ཡོང་རེད། དེ་ནས་བྲག་དཀར་ལ་བཞུགས་ནས་ལོ་3་གྱི་སྐབས་ལ་དེ་གྲུབ་པ་ཐོབ། གྲུབ་པ་ཐོབ་ཡོང་དུས་དཔེ་གཏུམ་མོ་དེ་ཕྲུག་གི་རང་འཕར་དུ་སོང་ནས་དཔེ་དེ་ལ་དཔེ་རང་དབང་ཐོབ་ནས་གྲུབ་པ་ཐོབ་སོང་པའི་སྐབས་སུ་དེ་ནས་དེ་ཀློག་མཁན་གྱི་ཕར་རས་སྟེང་གི་མཐུ་རྒྱབ་ཤེས་མཁན་ཕར་ཚུར་མཐུ་མང་པོ་རྒྱབ་བསྡད་མཁན་དེ་ཕར་དོར་ནས་དེ་ནས་ཁོ་མེད་པ་དེ་ནས་བྲག་དཀར་ལ་བཞུགས་བསྡད་པ་རེད་ཟེར། དེ་ནས་སྲིང་མོ་དེ་ཚོ་ཕེབས་ཡོང་དུས་ད་མིང་པོ་གྲུབ་པ་ཐོབ་པ་ནས་སངས་རྒྱས་ཐོབ་པ་ཟེར་ཡ་དེ་ཡིན་ས་རེད་ཟེར། ད་དེ་འདྲ་ཡོང་དོ། དེ་ནས་ཁོ་མེད་པར་བཞུགས་ཐུབ་པ་དེ་འདྲ་གི་སྐད་གྲགས་འདྲ་བོ་ཆོད་ཡོང་དུས་དེ་ནས་ལམ་སྟོན་སྙན་བརྒྱུད་ཀྱི་ལོ་རྒྱུས་ནང་ལ་ཡོང་གི་འདུག་ག་གུང་ཐང་གི་ཉ་མ་ཞིག་གིས་དེ་ནས་རས་འགའ་ཞིག་ཕུལ་རེད། རས་འགའ་དེ་ཕུལ་དུས་དེ་ནས་ཁོང་གིས་དེ་དཀྲིས་ནས་དེ་ནས་དེ་རང་གསོལ་ནས་བཞུགས་དེ་ཀློག་མཁན་དེ་གཡུག་བཞག་རེད། སོ་ད་གཏུམ་མོ་དེ་ཕྲུག་གི་དྲོད་དེ་སྐྱེས་སོང་དུས་དེ་ནས་ཀློག་པ་གོན་མ་དགོས་པ་ཆགས་རེད། དེ་གོན་དེ་དུས་འགྲིག་བསྡད་པ་འོ་ད་དེ་བྱུང་བ་རེད་བ། འོ་དེ་ལ་བརྟེན་ནས་དེ་ནས་རས་ཟེར་དེ་རས་པ་ཟེར་ཡ་འདྲ་བོ་ད་སྐད་ཆ་འདྲ་བོ་དེ་ནས་མར་འགོ་ཚུགས། དེར་བཟོ་ལྟ་འདྲ་བོ་མ་བྱུང་། བཟོ་ལྟ་འདྲ་བོ་ཅིག་ད་ང་ཚོ་ཡིན་ན་ཅིག་དེ་ཕུ་ཐུང་འདྲ་བོ་དང་དེ་འདྲས་མ་བཟོས་པར་སྐུ་གཟུགས་དཀྲིས་ནས་བསྡད་དེ་འགྲིག་བསྡད་མཁན། རྩ་བའི་ཆ་ནས་བྱས་ན་མ་གོན་ན་འགྲིག་བསྡད་པ་ཅིག་རེད། དེ་ཡིན་ན་ད་ཅིག་ངོ་ཚ་སྒྲིབ་ཡ་འདྲ་བོ་དེ་འདྲ་ཅིག་བསྣམས་ནས་བཞུགས་བསྡད་པ། དེ་ནས་གཉའ་ནང་ནས་བྱས་ནས་ཡོལ་མོ་གངས་ར་ལ་ཕེབས་སོང་། ཡོལ་མོ་གངས་ར་ནས་དེ་ནས་བལ་ཡུལ་གྱི་ཀ་སྡེ་ཕུག་ལ་ཕེབས་དུས་དེ་ནས་བལ་པོ་གུར་གུམ་རྒྱལ་པོ་ལ་རྗེ་བཙུན་སྒྲོལ་མའི་ལུང་བསྟན་ནས་ཀ་ཤི་གི་རས་གུར་ཅིག་ཕུལ་ནས་དེ་ནས་དེ་ཁོང་གི་གཟན་ཤམ་ལྟ་བུ་འདྲ་བོ་དཀྲིས་བསྡད་པ། ཁོང་རང་གི་རས་གཟན་རྙིང་པ་དེ་གཡུག་བཞག་ཡིན་ཟེར་ཡོད་རེད་བ། པ་དེ་ནས་བྱུང་སོང་པ། དེ་འདྲས་ཅིག་རེད་འདུག་དེ་ནས་ཁོང་གི་སློབ་མ་དེ་ཚོ་ཚང་མ་ལ་ད་ཐབས་ལམ་གཏུམ་མོ་གི་གདམས་པ་དེ་ཚོ་གནང་སྟེ་སྒོམ་ཡོང་དུས། དེ་ནས་དེ་ཡོང་ཐེངས་གཅིག་དུས་དེ་ནས་དེ་ཚོ་ཡང་གོས་མཐུག་པོ་རེ་གྱོན་མི་དགོས་པ། དེ་ནས་རས་ཁུག་རྐྱང་པ་གོན་དུས་འགྲིག་སོང་པ། དེ་བྱུང་དུས་དེ་ནས་དེ་ལ་ཡང་རས་ཐོབ་པ་ཟེར་བ་དེ་ཡོང་འདུག་རས་ཁུག་གཅིག་པུ་གིས་འགྲིག་སོང་པ་ནི་རས་ཐོབ་པ། རས་དེ་ལས་ཁོ་རྣམ་ཐར་གྱི་རྣམས་སུ་དེ་འདྲས་ཟེར་ཡོང་རེད། རས་འགའ་ཟེར་བྲིས་ཤོག་རེད། རས་འགའ་ཟེར་དུས་རས་ཁ་ཤས་གོ་དོན་མ་ཡིན་པ། དེ་ནས་བལ་པོ་རེད་དུ་ལྷོ་མོན་གྱི་ཕྱོགས་ནས་ཐོན་ཡོང་པའི་རས་ཀྱི་རིགས་གཅིག་ལ་འགའ་ཟེར་འདུག་ཨོ་ད་དེའི་རིགས་ཟེར་པ། ད་དེ་གཅིག་པ་ཁ་ཤས་ནི་དང་པོ་ཁ་དོག་འདི་ཡོད་ཀྱི་རེད་དེ། རླུང་ལྷགས་པའི་འདྲ་བོ་ཟེར་ནས་མདངས་ཀྱི་ཉི་མའི་མདངས་ཀྱིས་ཟེར་ནས་ཁ་དོག་འགྱུར་སོང་དུས་སྐྱ་ཤང་ཤང་རེད་འགྲོ་གི་རེད་བ། དེ་འདྲས་ཡོང་སྲིད་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ཐོག་མར་ཅིག་རས་པ་གི་ལམ་ལུགས་ཅིག་སྲོལ་གཏོད་ཡ་དེ་འདྲས་འཆར་གཞི་གང་ཡོད་མ་རེད་དེ། རྗེ་བཙུན་ཁོང་རང་གཏུམ་མོ་སྒོམ་ནས་དྲོད་རྟགས་ཐོན་ཡོང་དུས་རིམ་པས་རས་ཁུག་གིས་ཆོག་སོང་བ་བྱུང་བ། འོ་ད་དེ་ལ་དེ་ཡིག་སློབ་མ་ལ་ཡང་དེ་འདྲ་བྱས་སོང་དུས་ད་དེ་འདྲའི་གི་ཐོག་ནས་མར་རས་པ་ཟེར་དེ་ཆགས་སོང་རེད་བ། དེ་མ་གཏོགས་ཅིག་ངས་དེ་རས་པ་གི་ལུགས་ཅིག་སྲོལ་གཏོད་བསམ་པ་དེ་འདྲ་བྱུང་མ་རེད། ད་དེ་འདྲའི་རིམ་པས་འདྲ་བ་དེ་འདྲ་ཅིག་ཆགས་སོང་། དེ་ཆགས་སོང་དུས་དེ་ནས་བླ་སློབ་ཚང་མའི་མཚན་ལ་ཡིན་ན་ཅིག་མི་ལ་རས་པ། མི་ལ་རས་ཆེན་ཟེར། སློབ་མ་ལ་དེ་འདྲ་རས་ཆུང་པ་ཟེར་འདྲ་བོ། དེ་ནས་སློབ་མའི་ནང་ལ་ཡང་རས་པ། བུ་ལ་ཡང་རས་པ། བུ་མོ་ལ་ཡང་རས་མ་ཟེར། དེ་འདྲས་ཀྱི་ད་མིང་དང་ཐ་སྙད་དེ་རྗེ་བཙུན་གྱི་སློབ་བརྒྱུད་ཁོ་ནའི་གི་ད་དེང་སང་སྐད་ཆ་བཤད་ན་ཕྱི་ཕྱོགས་ཀྱི་ཐ་སྙད། འོ་ད་དེ་དམིགས་བསལ་གྱི་ཐ་སྙད་ཅིག་ཆགས་སོང་རེད་པ། འོ་འདི་རེད། རྗེ་བཙུན་གྱི་མཚན་ལ་མི་ལ་རས་པ། དེ་ནས་གཉན་ཆུང་རས་པ། རས་ཆུང་རྡོར་གྲགས། ངམ་ཚོན་རས་པ། སེ་ཕན་རས་པ། ཤིང་ཁོམ་རས་པ། མི་ཁོམ་རས་པ། གླེན་ཁོམ་རས་པ། རོང་ཆུང་རས་པ། མཁར་ཆུང་རས་པ། ཁྱི་ར་རས་པ། ར་རྫི་རས་པ། འདྲེ་ཁོམ་རས་པ། དེ་ནས་རས་པ་ཞོ་དར་ཟེར་འདྲ་བོ། རས་པ་སྟག་སྒོམ། རས་པ་ཞི་བ་འོད། ལུག་རྫི་རས་པ་ཟེར་འདྲ་བོ། འོ་བུ་ལ་ཡང་དེ་འདྲ་ཡོང་གི། བུད་མེད་ལ་ཡང་ཅིག་རས་མ་ས་ལེ་འོད། རས་ཆུང་མ། རས་མ་མཁའ་སྤྱོད་མ། རས་མ་ཆོས་ཀྱི་བྱང་ཆུབ། རས་མ་ཆོས་ཀྱི་སྒྲོན་མེ། རས་མ་དཔལ་དར་འབུམ་སོགས་དེ་འདྲ་ཡོང་བསྡད་དུས། དེ་ནས་ཚང་མ་དེ་རས་ཁུག་བསྣམས་དུས་འགྲིག་བསྡད་གི། ད་དེ་འདྲ་གི་ཡོན་ཏན་སྐྱེས་ནས། དེ་ནས་གོས་མཐུག་པོ་འདྲ་བོ་གོན་མི་དགོས་པ། འོ་ད་དེ་འདྲ་ཆགས་སོང་པའི་ཐོག་ནས་མཚན་ཡང་དེ་འདྲ་དེ་འདྲ་ཐོགས་སོང་པ། རང་བཞིན་གྱིས་འོ་དེ་འདྲ་ཆགས་སོང་པ་ཅིག་ཡིན་པ་དེ་ད་ལོ་རྒྱུས་ཀྱི་མར་འགྲོ་སྟངས་འདྲ་བོ། འོ་དེ་འདྲ་རེད་ཤག་ད་དེང་སང་བཤད་ན་རྒྱབ་ལྗོངས་འདྲ་བོ་ལབ་འདུག་གོ། འོ་དེ་འདྲ་ཆགས་ཡོད་ས་རེད་བསམ་བསམ་འདུག་དེ་ནས་ཁོང་ད་རྗེ་བཙུན་མར་པའི་གི་སློབ་མའི་ནང་སུ་ཀ་ཆེན་བཞི་གྲས་དེ་ལ་གཏུམ་མོ་གི་བཀའ་བབས་པ་རེད་ཟེར་ཡ་འདྲ་བོ་གསུངས་ཡོད། དེ་ཡང་ད་རྗེ་བཙུན་ཁོང་རང་ཙམ་མ་ཟད་པའི་ད་དེ་མར་པའི་གི་སློབ་མའི་ནང་ལོགས་ལ་འོ་དེ་དཔེ་གཏུམ་མོ་གི་རྩལ་ལ་ནུས་པ་ཁྱད་པར་ཅིག་ཐོན་སོང་རེད་བ། འོ་ཁྱད་པར་ཅིག་ཐོན་སོང་རེད། དེ་ནས་དེ་དམིགས་བསལ་གྱི་ནུས་པ་ལྡན་པ། འོ་དེ་དམིགས་བསལ་ལྡན་པ་མ་ཟད་པའི་དེ་ནས་སློབ་མ་ལ་ཡང་དེ་འདྲས་ཀྱི་གཏུམ་མོ་གི་ཐབས་ལམ་དེ་ཁྲིད་སོང་དུས། འོ་ནཱ་རོ་ཆོས་དྲུག་གི་ད་གཏུམ་མོ་ལམ་གྱི་གཞུང་ཤིང་ཟེར་ཐོག་མ་དེ་རེད་བ། འོ་རྩ་སྦྱངས་རླུང་སྦྱངས་ཚར་ནས་དེ་གི་ཁྲིད་མཛད་ཡོང་དུས་དེ་ནས་རས་ཁུག་ཐོབ་བསྡད་པ་མང་པོ་མཐོང་སོང་རེད་རས་པ། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་སློབ་མའི་ནང་རས་པ་མང་པོ་ཅིག་བྱུང་སོང་བ། དེ་ནས་ཁོང་གི་སློབ་མ་རྗེ་སྒམ་པོ་པ་ཡང་དེ་ནས་རས་ཁུག་གོན་ནས་དེ་ཉམས་ལེན་བྱེད་པའི་སྐོར་དེ་སྨན་ལུང་བཞུགས་བསྡད་པའི་སྐབས་སུ་མང་པོ་ཅིག་ཡོང་གི་འདུག་རྗེ་བཙུན་གྱིས་ད་ངས་གཏུམ་མོ་ཨ་ཐུང་འདི་སྒོམ་གསུངས་ནས་དེ་ཁྱོད་དེ་དངོས་སུ་དོན་དམ་པའི་གི་རྟོགས་པ་དེ་ད་དེ་དུས་སྐྱེ་གི་རེད། ཐ་སྙད་ཀྱི་གོ་བ་ཙམ་མ་ཡིན་པ། འོ་དེ་མཚན་ཉིད་ཐེག་པའི་གི་ཅིག་བཤད་སྟངས་ཙམ་མ་ཡིན་པ། གསང་སྔགས་རང་གི་ཐོག་གི་མྱུར་དུ་རྟོགས་ཡག་ཞིག་ཡོད་རེད། དབང་བཞི་པའི་གོ་རྟོགས་དེ་རྟོགས་ཡོང་གི་རེད་གསུངས་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་རེད། སློབ་མ་རེད། ཡང་སློབ་རེད། ཉིང་སློབ་རེད། ད་དེ་ཚོ་གི་ནང་ལོགས་མར་རྣམ་ཐར་བལྟས་པ་ན་གངས་ཁྲོད་རེད། རྫ་ཁྲོད་རེད། གཡའ་ཁྲོད་རེད། ནགས་ཁྲོད་དེ་ཚོ་ཚང་མ་ལ་ད་བཀའ་བརྒྱུད་ཀྱི་སྒོམ་ཆེན་གྱིས་ཁྱབ་སོང་བ། ཁྱབ་སོང་དུས་ཀྱི་ད་ཆ་རྐྱེན་དང་པོ་དེ་ད་དེ་རེད། གཏུམ་མོ་གི་རས་ཐོབ་པ་དེ་ཡོན་ཏན་ཡོད་པར་བརྟེན་ནས་དེ་ས་མཐོ། འོ་ས་གྲང་ས། འོ་ད་དེ་འདྲས་ལ་ཡང་དཀའ་སྤྱད་དཀའ་ཐུབ་ནུས་སོང་བ། དེ་འདྲས་ཀྱི་ད་ཡང་ཡོན་ཏན་ཟེར་དགོས་རེད། ཁྱད་ཆོས། འོ་ད་དེ་འདྲས་བྱུང་ཡ་དེ་ཁོང་གི་དེ་ཐུན་མོང་མ་ཡིན་པའི་གི་ཕྱག་བཞེས། འོ་དེ་ལ་བརྟེན་ནས་བྱུང་སོང་བ་དེ་རེད། དེ་དུས་ད་ལྟ་ཡིན་ན་དེ་ནི་ཧི་མ་ལ་ཡའི་རི་སེང་རེད། ཐང་ལའི་རི་སེང་རེད། མར་རི་རྒྱུད་གང་ནང་ལོགས་བལྟས་ན་ཡང་ཅིག་སྒོམ་ཆེན་གྱི་སྒོམ་ཆེན་མང་པོ་མཇལ་རྒྱུ་ཡོད་པ་དེ་གཟི་བརྗིད་དེ། ད་དེ་པས་ད་ལྟ་བྱས་ན། སྒྲུབ་ཁང་ཞིག་རོ་ཙམ་ཞིག་མ་གཏོགས་མེད་རེད་དེ། དེ་དཔེ་གཟི་བརྗིད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ། གཟི་བརྗིད་བླ་ན་མེད་པ་དེ་བསྐྲུན་ཡོང་རེད་པ། ད་དེ་གི་གཟི་བརྗིད་དེ་ད་གསེར་ཕེབས་དང་མདའ་ཡབ་སེར་པོ་སྤྲོ་བ་དེ་ག་ཚད་དང་ག་ཚད་ཡོད་ན་ནམ་ཡང་འགྲན་ཟླ་བྲལ་ཅིག་ཆགས་སོང་རེད། དེ་ཡིན་དུས་རྗེ་འབྲི་གུང་པའི་ཚོགས་ཆོས་ནང་ལོགས་གསུངས་པ་རེད། ད་དེ་སྤྱིར་གྱི་བཤད་ན་ང་ཚོ་ཆོས་བརྒྱུད་འདི་གི་བླ་མ་གོང་མ་རྣམས་ལ་བླ་མ་སོ་སོ་ལ་ཡང་ཐུགས་ཀྱི་ཉམས་ལེན་གྱི་ངེས་པ་རེ་རེ་ཡོད་རེད། དེ་ཡིན་དུས་དེ་ནས་བརྒྱུད་པ་འདི་ལ་ཡང་དེ་འདྲ་ཡོང་གི་འདུག་དཔེ་བཞག་བྱས་ན་རྗེ་བཙུན་རིན་པོ་ཆེ་གཏུམ་མོ་ལ་ཐུགས་ངེས་སོང་རེད། ཁོང་སྐུ་ཚེ་ཧྲིལ་པོར་གཏུམ་མོ་བསྒོམས་ནས་སྐུ་ཚེ་ཧྲིལ་པོ་ལ་རས་ཁུག་རྐྱང་ཆད་ཀྱིས་འགྲིག་སོང་བའི་གི་ད་ཐུན་མོང་མ་ཡིན་པ་ཅིག་ཆགས་རེད་པ། སློབ་མ་དེ་ནང་དེ་ནས་རྔོག་གཞུང་པ་ཡིན་ན་སྨོན་ལམ་ལ་ཐུགས་ངེས་སོང་རེད། རྗེ་སྒམ་པོ་པ་ཆེན་པོ་ནི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ལ་ཐུགས་ངེས་སོང་རེད། འོ་དེར་རྗེ་སྒམ་པོ་པ་དེ་བྱང་ཆུབ་སེམས་རྣམ་གཉིས་ལ་གཙོ་བོ་བྱས་ནས་དཀར་ཆག་ཆུ་བོ་ཟུང་འབྲེལ་གྱི་ཉམས་ལེན་འོ་དེ་རང་གི་ཐོག་ནས་རྩལ་འདོན་གནང་སོང་རེད་པ། འོ་དེ་རེད། དེ་ད་ག་ནང་བཞིན་གྱི་དེ་ནས་འགྲོ་མགོན་ཕག་གྲུ་སློབ་མའི་ནང་ལ་ཙ་རི་རས་པ་ལ་སོགས་པ་ད་དེ་འདྲའི་རས་པ་མང་པོ་ཅིག་བྱུང་སོང་རེད་པ། རྗེ་རས་ཆུང་པའི་སློབ་མའི་ནང་ལ་ཟངས་རི་རས་པ་ཟེར་བ། འབྲོག་རས་ཟེར་ལ་འདྲ་བོ་རས་པ་མང་ཐག་ཆོད། གཉའ་རས་ཟེར་ཡ་འདྲ་བོ་མང་པོ་ཅིག་བྱུང་བསྡད་འདུག་དེ་རེད། ད་འབྲུག་པ་གི་སྲོལ་འབྱེད་དེ་ནས་དེ་ལ་གཙོ་བོ་དེ་ལ་དེ་གྲུབ་ཆེན་གླིང་རྗེ་རས་པ། ཁོང་གི་སློབ་མ་ལ་ཡང་རྒྱ་རས། འོ་ན་བཟའ་རས་རྐྱང་རྐྱང་རྐྱང་གི་སྲོལ་བཏོད་པའི་དོན་རེད། རྒྱ་རས་ཀྱི་སློབ་མ་མགོན་པོ་རྡོ་རྗེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཤད་ཡོང་དུས་དེ་ནས་ལྷུན་གྲུབ་ཀྱི་ཐུབ་པ་ལྔ་ལྡན་ཟེར་དུས་གཏུམ་མོ་གི་རས་ཐོབ་པ་ཟེར་དེ་ནས་དེ་གི་ཐོག་ནས་གལ་ཆེ་ཤོས་འདྲ་བོ་ཉམས་ལེན་གྱི་གནད་འགག་ཆེ་ཤོས་ཅིག་ལ་བརྩི་བསྡད། ད་སྐབས་དེ་དུས་དེ་འདྲའི་ཡོན་ཏན་འདྲ་བོ་ཅིག་སྐྱེས་ཐུབ་པ་ཡིན་ན་དངོས་གནས་ད་ཐུགས་དམ་གྱི་རྩ་བ་འདྲ་བོ་དེ་ཚུགས་འགྲོ་གི་ཡོད་རེད་བ། འོ་དེ་བཞག་ཡོད་ས་རེད། དེ་ནས་འབའ་རོམ་བཀའ་བརྒྱུད་ཀྱི་ནང་ལོགས་ལ་ཆ་མཚོན་པ་ཡིན་ན་དེ་ནས་འགྲོ་མགོན་ཏི་ཤྲི་རས་པ། དེའི་སློབ་མ་སྤྱན་སྔ་རས་པ་དཀར་པོ། འོ་དེ་དེ་འདྲ་གི་ཡང་རས་པ་གི་ཐ་སྙད་ཅན། འབྲི་གུང་གི་སློབ་བརྒྱུད་ནང་ལོགས་ནས་ངོར་ཆེན་རས་པ། བུ་ཡང་རས་པ། བྱང་ཐང་རས་པ་ལ་སོགས་པ་ཡང་རས་པ་གི་མཚན་ཅན་མང་པོ། དེ་ཕྱིས་སུ་ཡིན་ན་ཡང་འབྲུག་པའི་ཕྱོགས་ལ་སྟག་ཚང་རས་པ་ཟེར་ཡང་འདྲ་བོ། འོ་ད་དེ་འདྲའི་གི་རལ་པ་མང་པོ་ཅིག་བྱུང་ནས་ད་དཔེ་ག་ས་ག་ལ་དཔེ་ཁྱབ་སོང་རེད་བ། འོ་རལ་པ་ཟེར་རེད་བ། དེ་རལ་པ་དེ་ཕྱིས་སུ་རྣལ་འབྱོར་པའི་ཆ་ལུགས་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་འོ་ད་དེ་འདྲའི་གི་མང་ཐག་ཆོད་ཅིག་བྱུང་སོང་བ། ད་དེ་རྣམ་ཐར་མང་པོ་ཅིག་ནང་ལ་ཡོང་བསྡད་ཀྱི་ཡོད་རེད། དེ་ནས་རེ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 ་ནས་ཟེར་ནས་ཞུ་ཚོད་འདྲ་མེད་རེད། དེ་ནས་གྲུབ་མཐའ་ཁ་ཤས་ཀྱི་མཁས་པ་དེ་ཚོ་གི་དེ་ནས་ཡང་དེ་བཀའ་བརྒྱུད་ཀྱི་ད་དེ་འདྲའི་རི་ཁྲོད་པ་དང་རལ་པ་དང་དེ་འདྲའི་གི་དཔེ་ག་ས་ག་འདྲ་ཅིག་དཔེ་ཁྱབ་སོང་དུས། དེ་ནས་ད་སྒྲུབ་གནས་ཏི་སེ་དང་ལབ་ཙེ་ཙ་རི་དེ་ཚོ་ཡང་ཅིག་ད་ལྟ་འདྲ་བོ་བསྡད་ཡོད་མ་རེད་ཟེར་ཡ་འདྲ་བོ། དེ་ནས་བཀའ་བརྒྱུད་ཀྱི་སྒོམ་ཆེན་དེ་ཚོ་ད་སྒོམ་ཡོན་ཞེ་དྲག་ཡོད་མ་རེད་ཟེར་ནས་གླིང་སྒོམ་རེད་འདྲ་བོ་ཞིག་དེ་ནས་སྒོམ་པའི་གི་ཆོས་ཕྱག་ཆེན་ཆོས་དྲུག་དེ་ཚོ་ཅིག་ཞེ་དྲག་ཡོད་མ་རེད་མདོག་མདོག་འདྲ་བོ་དེ་འདྲའི་གང་བཤད་བཤད་འདྲ་དང་ད་དེ་འདྲའི་གནང་བསྡད་ཀྱི་འདུག་དེ་ནས་ཁོང་རྣམ་པ་གི་བརྩི་མཐོང་བྱེད་ས་ཟེར་ན་རེད། གཙོ་བོ་འདྲ་བོ་ཉམས་ཞིབ་བྱེད་ས་ཟེར་ན་རེད། དེ་རིང་ཁ་སང་སྐད་ཆ་འདྲ་བོ་བྱས་ན་ཐུགས་ཀྱི་གཏད་ས་དེ་ད་བསྐལ་པ་གྲངས་མེད་གསུམ་ལ་དེ་ནས་ཡར་ས་ལམ་དེ་ཚོ་བགྲོད་ནས་དེ་ནས་སངས་རྒྱས་ཡ་གི་ད་དེ་གི་ཅིག་འགྲོ་སྟངས་དེ་ལ་ད་ཡོད་རེད་བ། ད་དེ་ཕུགས་སྡོམ་འདྲ་བོ་བརྩིས་ནས་ད་དེ་ལྟ་བུའི་དེ་ནས་ཤེས་ཀྱི་མི་འདུག་བཀའ་བརྒྱུད་ཀྱི་དེ་འདྲ་ལ་ཡང་འགྲོ་སྟངས་ལ་མ་འགྲོ་བྱས་ཟེར། ད་གསང་སྔགས་རང་གི་ཉམས་ལེན་དབང་བཞི་པ་གི་ཉམས་ལེན་ཕྱག་རྒྱ་ཆེན་པོ་དེ་ཁ་ཐུག་ངོ་སྤྲོད་ཞིག་དེ་གི་བརྩི་མཐོང་ལ་དེ་ནས་ཐབས་ལམ་ནཱ་རོ་ཆོས་དྲུག་དེ་གནང་ཡོང་བ་རེད་བ། དེའི་ཕྱག་ཆེན་གྱི་ཕྱག་ཆེན་གསེར་ལྟ་བུ་ལ་མདངས་ལྟ་བུ་དེ་ནཱ་རོ་ཆོས་དྲུག་ཡིན་གསུངས་རེད་བ། དེ་དུས་དེ་ནས་གཏུམ་མོ་གི་རས་ཐོབ་པ་ཙམ་དེ་ལ་དཔེ་ཞེ་པོ་ཅིག་ཡིན་ཟེར་དེ་འདྲའི་བཀའ་བརྒྱུད་ཀྱི་ལབ་བསྡད་ཀྱི་འདུག་ད་དེ་ནས་ཅིག་དྲོད་ཅིག་སྐྱེས་པ་ཙམ་ལ་ཞེ་པོ་ཡིན་ཟེར་བསྡད་ཀྱི་འདུག་ཟེར་དེ་འདྲའི་ཀྱང་བཀའ་བཀྱོན་མང་པོ་གནང་ཡོད་རེད། ད་དོན་དངོས་ཐོག་ལ་ཁོ་རང་རྣམ་པའི་ཆོས་བརྒྱུད་ལ་དེ་དྲོད་སྐྱེས་བསྡད་པ་དེ་དཀའ་ལས་ཁག་པོ་རེད་བ། འོ་ད་དེ་འདྲའི་མང་པོ་གསུངས་གནང་འདུག་བ། དོན་དངོས་ཐོག་ལ་ད་དེ་བཀའ་བརྒྱུད་ཀྱི་ཁྱད་ཆོས་དེ་ཡ་ད་དུང་ཆེ་བ་འདྲ་བོ་ཡ་ཆེར་ཆེར་འགྲོ་ཡ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རྗེ་བཙུན་གྱི་རྣམ་མགུར་གཞན་དག་ད་དེ་རས་ཁུག་དཀར་པོ་དེ་གི་རྒྱུ་མཚན་ག་རེ་ཡིན། མཚན་སྙན་ག་འདྲ་ཡིན་དམིགས་བསལ་གསུངས་ཡོད་མ་རེད་དེ། ད་ལྟ་ང་ཚོ་མཇལ་ཡུལ་དུ་གྱུར་བསྡད་པའི་རྗེ་བཙུན་མི་ལའི་གི་མགུར་འབུམ་ཐོར་བུ་ཟེར་ཡ་ཅིག་ཡོད། ད་དེའི་ནང་ལོགས་རྗེ་བཙུན་རིན་པོ་ཆེ་གསུངས་དུས་རས་ཟེར་ཡ་གི་དེ་ནི་རུ་རས་ཐོད་གསུམ་གྱི་རྣམ་ཤེས་ཟེར་ཡོད་རེད། རུ་ཟེར་ན་དེ་ནི་རྭ་ཅོ། འོ་རྭ་ཅོ་དེ་ནི་བ་མེན་གྱི་རྭ་ཅོ་འདྲ་བོ་དེ་འདྲའི་བསྣམས་ནས་དེའི་ནང་ལོགས་སུ་ད་ཟེར་དེ་བྱས་ཡོད་ས་རེད། ཁོང་རྣམ་པ་གི་དེ་ནི་གསོལ་ཆས་ཀྱི་ཚུལ་འདྲ་བོ་དེ་བྱས་ཡོད་ས་རེད་བ། གསོལ་ཆས་དེ་ནས་རས་ནི་ལམ་སང་དེ་རས་བྱས། དེ་ནས་ཐོད་པ་ཐོད་པར་ཡོད་རེད་བ། ད་དེ་ཚོ་གི་མར་འགྲེལ་བཤད་འདྲ་བོ་ཅིག་མགུར་ཅིག་བཞུགས་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནས་སློབ་མ་དེ་འདྲ་གི་ད་དེ་རྗེ་བཙུན་གྱི་དེ་ངོ་མཚར་ཆེན་པོ་རེད་བཞག་ཟེར། སྣང་བ་ཐམས་ཅད་དཔེ་རུ་འདྲེན་ཟེར། ད་འདི་འདྲ་ལ་ཟེར་གི་རེད། གཞན་དག་ལ་འགྲེལ་བཤད་གནང་རེད་བ། ད་ད་དུང་ན་བཟའ་རེ་འགའ་འདི་ལ་དེ་ནས་དཔེ་བླངས་ནས་མགུར་མ་ཅིག་གསུང་རོགས་བྱེད་ཟེར་དེ་འདྲ་ཡར་ཞུ་ཡོང་དུས། དེ་ནས་རྗེ་བཙུན་གྱི་མགུར་གསུངས་ནས། ད་ཡིད་ལ་དྲན་ནོ་ཆོས་ཀྱི་རྗེ་གསུངས། ད་འགྱུར་བ་མེད་པའི་ཐུགས་རྗེ་ཡིས། ཡེངས་པ་མེད་པར་སྐྱོང་མཛད་ནས། དྲིལ་བུ་ལམ་སྣ་དྲང་དུ་གསོལ། དེ་ནས་ད་རྣལ་འབྱོར་པའི་ལུས་ལ་གྱོན་བསྡད་པ་ཡིག་ད་རས་རེ་འགའ་ཅིག་ཡོད་རེད་བ། དེ་ཡང་གྲུ་བཞི་གླིང་བཞི་འདི་འདྲ་ནི། འོ་དང་པོ་དེ་རྒྱ་གར་བལ་པོ་ས་ཕྱོགས་ལ་དེ་ནས་སྲིན་མིག་རས་ཀྱི་ས་བོན་ལ་ཡར་སྐྱེ་ཡོང་རེད། དེ་ནས་དཀར་ལ་འཇམ་པའི་རས་བལ་དེ་སྐྱེ་ཡོང་རེད། དེ་ནས་དེ་ཀུན་རྫོབ་ཀྱི་རྟེན་འབྲེལ་མཚོན་པ་རེད། ད་སེམས་ཅན་མི་ཡི་དེ་ལས་ཞིག་གཙང་སྦྲ་འདྲ་བོ་གད་བདར་བྱས་ནས། དེ་ནས་ལག་སོར་10ཡི་རྩེར་བླངས་ནས། དེ་ནས་མར་ཕྱི་ཐག་འདྲ་བོ་བྱས་རེད་བ། འབོལ་ཞིང་འཇམ་པའི་གི་དེ་འདབ་སྒྲིལ་བྱས་ཡོང་རེད། སྙིང་ཕྱི་གི་རྒྱུན་གྱི་ཉག་ལ་དྲངས་ནས་སྐྱེས་རེད། རབ་ཏུ་དགའ་བའི་གི་ཐག་ཕྲན་དེ་ཚོ་ཐག་འཐག་ནས། དེ་ལ་ཐག་འཐག་པ་ལ་བརྟེན་ནས་ཤིན་ཏུ་སྙོམས་པའི་གི་དེ་རས་ཀྱི་སྣམ་བུ་དེ་བྱུང་རེད། ད་ཟོང་དུ་བྱས་ནས་ཚོང་འདུས་ལ་འགྲེམས་ཡོང་གི་རེད། ཉོས་ནས་འབྱོར་བ་ཅན་གྱིས་ཉོས་ཡོང་རེད། དེ་ནས་ཕུལ་ནས་དད་པ་ཅན་གྱིས་ང་ལ་ཡར་ཕུལ་ཡོང་རེད། ད་ལྟ་ང་ཡིག་མ་གཡང་ལུག་གི་གོས་ཡིན། ད་འདི་ལ་སྐེ་རགས་ཡོད་མ་རེད་བ། ཁ་ཐུག་ཕར་དཀྲིས་བསྡད་རེད་བ། དེ་ནས་གཡང་ལུག་གི་གོས་ཡིན། ད་འདི་དྲན་པ་གསོ་བའི་གི་རྟེན་དུ་བྱེད་དགོས་ཀྱི་རེད། ད་འདི་ལ་ལོ་ཞེས་ཅིག་ཡོད་རེད། འོ་དེ་དྲན་པ་ཉེར་བཞག་ཞེས་བྱ་གི་ཡོད་རེད། འོ་དེ་ཅིག་རྣམ་པ་ཞེས་ཅིག་ཡོད་རེད། དེ་ཡང་དག་གི་སྤོང་བ་ཞེས་མཚོན་གི་ཡོད་རེད། དེ་ནས་ཟུར་ཞེས་ཅིག་ཡོད་རེད། དེ་རྫུ་འཕྲུལ་གྱི་རྐང་པ་ཞེས་དེ་མཚོན་གི་ཡོད་རེད། དེ་ནས་ཚོགས་གཉིས་དེ་ནས་དེ་འོ་ཞེ་སའམ་12དེ་ཚང་བསྡད་ཀྱི་ཡོད་རེད་ཟེར། དེ་སྟེང་འོག་གི་དཀྱུས་ལ་ཁྲུ་ལྔ་ལྔ་ཡོད་རེད་ཟེར། ནང་ལ་ཡང་ཆག་ཆུང་རྣམ་པ་བཞི་ཡོད་རེད། དབུས་ཀྱི་སྲུབས་ཆེན་པོ་དེ་གསུམ་དང་དེ་འདྲ་བདུན་ལྡན་དུས་ད་དེ་ཚོ་གི་བྱང་ཆུབ་ཡན་ལག་བདུན་དེ་མཚོན་གྱི་ཡོད་རེད། དེ་ནས་སྦྱོར་ལམ་ངེས་འབྱིན་དེ་ཡང་མཚོན་གྱི་ཡོད་རེད། ད་བརྒྱད་པ་དེ་ལྟ་བ་འཕགས་ལམ་ཡན་ལག་བརྒྱད་དེ་འོ་ད་དེ་ལ་མཚོན་ཡོང་གི་ཡོད་རེད། ད་རྣལ་འབྱོར་རིག་པ་གི་རྩོལ་བ་ཡིས་སྒོམ་སོང་དུས་སྒོམ་ལམ་ས་དགུ་དེ་དེ་ན་རྫོགས་འགྲོ་གི་ཡོད་རེད། མཚན་ཉིད་འདྲ་བོ་དེ་ད་དེའི་རྒྱུ་གི་རས་བལ་དེ་དཀར་པོ་ཡིན་པ་དེས་རྣལ་འབྱོར་གྱི་ལྷག་བསམ་དཀར་པོ་དེ་མཚོན་གྱི་ཡོད་རེད། ནི་རས་བལ་ཤིན་ཏུ་གི་འཇམ་པོ་ཡིན་པ་དེས་དེ་ནི་དབང་པོ་ལྔ་དང་སྟོབས་ལྔ་དེ་མཚོན་གྱི་ཡོད་རེད། ད་མཐའ་གཉིས་སྤང་བ་དེ་ནི་ཁྲུ་གསུམ་གསུམ་ཡོད་པ། ད་དེས་དུས་གསུམ་དང་སྒོ་གསུམ་དེ་ནི་དགེ་བ་ལ་ཡེངས་པ་མེད་པར་སྦྱོར་བ་དེ་ཡང་མཚོན་གྱི་ཡོད་རེད། ཡང་མིན་ན་གསུམ་གཉིས་དྲུག་ཡིན་དུས་ཕ་རོལ་ཕྱིན་པ་དྲུག་དེ་མཚོན་གྱི་ཡོད་རེད། དེས་ཚོགས་གཉིས་མྱུར་དུ་རྫོགས་པའི་གི་ཚུལ་དེ་མཚོན་གྱི་ཡོད་རེད། དེ་ནས་རྣལ་འབྱོར་ལྷག་བསམ་དཀར་བ་མཚོན་པ་དང་རས་བལ་ཤིན་ཏུ་འཇམ་པ་དེ་གིས་དེ་ནས་སེམས་རྒྱུད་མཉེན་ཞིང་འཇམ་པོ་ཡིན་པ་མཚོན་པ་དང་། དེ་ནས་གོས་ཀྱི་མཐའ་ནས་མར་ཟགས་ནས་དེ་ནས་རྣལ་འབྱོར་པའི་ཚེ་དེ་ཡང་རིམ་པས་རིམ་པས་འཛད་འགྲོ་བ་མཚོན་གྱི་ཡོད་རེད། ད་ཟས་ནས་ཁོ་དེ་ཟས་རོ་དེ་གར་སོང་ཆ་མེད་འདྲ་བོ་དེ་ཆགས་འགྲོ་ཡ་དེ་གིས་རྣལ་འབྱོར་གྱི་ཆོས་ཉིད་གཉུག་མ་གི་ངང་ནས་ཕར་རང་སྣང་དེ་ཕར་ཐིམ་ནས་འོ་དེ་སྣང་བ་དེ་འགག་འགྲོ་གི་ཡོད་རེད་བ། འོ་དེ་མཚོན་གྱི་ཡོད་རེད། ད་དེ་འདྲའི་གི་མཚོན་གཞི་ལྡན་པའི་གི་རས་ཁ་འདི་རྣལ་འབྱོར་མི་ལ་རས་པའི་ངོས་ཀྱི་རྒྱལ་ཁམས་བསྐོར་དུས་དེ་འགྲོ་དུས་ཡངས་པོ་ཡོད་རེད། འོ་རྒྱལ་ཁམས་བསྐོར་འགྲོ་དུས་ལྗིད་པོ་དེ་འདྲ་ཡོད་མ་རེད། ཡང་ཐག་ཆོད་ཡོད་རེད། ད་གང་འགྲོ་དེ་འདྲའི་འགྲིམ་ན་ནི་མེ་ལས་ཡང་དྲོ་གི་ཡོད་རེད། སྐུ་ཁྲོད། འོ་འཇིགས་པ་ཅིག་ཤོར་དགོས་ན་འདི་ཁ་ལས་ཡང་བཙན་གི་ཡོད་རེད། ད་དེ་ནས་ལུས་བེམ་པོ་དང་རེག་པ་བྲལ་བའི་སྐབས་སུ་འདི་ལ་ཆགས་ཞེན་ཡོད་མ་རེད། དེ་གོའམ་ལྟོས་སམ། ཡོན་བདག་ཚོ་དེ་འདྲའི་གསུང་དེ་ཡོན་བདག་དེ་ཚོ་དེ་འོ་ད་ཤིན་ཏུ་ངོ་མཚར་ཆེན་པོ་རེད་ཟེར་དེ་འདྲ་ཅིག་བཀོད་ཡོད་རེད། འོ་དེ་རྗེ་བཙུན་གྱི་གསུང་རེད་ཟེར་དེ་འདྲའི་གསུང་བྱས་པ་རེད། ད་མགུར་གཞན་དག་ནང་གསལ་རྒྱུ་མ་རེད། དེའི་ནང་ལོགས་ལ་གསལ་དུ་ཡོད་རེད། འོ་ད་རེ་ཁཱ་ཟེར་ན་རེད། ད་དེ་རས་གཟན་དཀར་པོ་གི་ད་བཤད་པ་ཟེར་ན་རེད། འགྲེལ་པ་ཟེར་ན་རེད། མཚོན་དོན་ཟེར་ན་རེད། འོ་ད་དེ་འདྲ་ཡིན་ཟེར་ད་ཡིག་ཆ་འདི་གཅིག་པུ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཞིག་རེད། རས་གཟན་དཀར་པོ་གོན་ཡ་དེ་བོད་ལ་རྗེ་བཙུན་འདྲ་བོ་གཙོ་བོ་ཆགས་ཡོང་གི་འདུག་ཟེར་ལབ་ཡོང་དུས། དེ་ནི་ད་རྙིང་མའི་མཁས་པ་ཁ་ཤས་ཀྱིས་དེ་སྔ་དར་སྐབས་ནས་གོས་དཀར་བཅང་ལུགས་ཀྱི་བསྡད་དེ་ཡོད་རེད་ཟེར། མི་ལ་རས་པས་དེའི་ལུགས་བྱས་སོང་རེད་མ་གཏོགས། མི་ལ་རས་པས་དེ་གཟན་དཀར་དེ་གྱོན་པ་ལ་བརྟེན་ནས་དེ་ནས་དེ་གཟན་དཀར་པོ་གོན་ཡ་དེ་བྱུང་བ་མ་རེད་ཟེར་དེ་འདྲ་གསུངས་ནས། དེ་ནས་རྗེ་བཙུན་ལ་དེ་ལན་རས་གཟན་དཀར་པོ་གོན་ཡ་བྱུང་བ་རེད་གསུང་ཡ་དེར་བཀའ་བཀྱོན་འདྲ་གནང་བསྡད་ཀྱི་འདུག་བ། བཀའ་བཀྱོན་གནང་བསྡད་ཀྱི་འདུག་སྟེ། དེ་ནས་མར་ལོ་རྒྱུས་ཞིབ་ཆ་འདྲ་བོ་ལྟ་ཡོང་གི་ཡིན་ན་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་སྨིན་གྲོལ་གླིང་གི་ཆོས་བརྒྱུད་འཛིན་པ་རྒྱ་གླིང་བཀྲ་ཤིས་རྒྱ་མཚོས་མཛད་པའི་གི་སྔ་འགྱུར་རྡོ་རྗེ་ཐེག་པ་གི་རིག་འཛིན་རྒྱ་མཚོ་གི་ལོངས་སྤྱོད་ཆས་གོས་རྒྱན་དང་རོལ་མོའི་རྣམ་བཤད་ཟེར་ཞིག་སྔགས་འཆང་རྒྱན་གྱི་མེ་ཏོག་ཟེར་ཞིག་ཡོད་རེད། ད་དེའི་གི་གཞུང་ལ་མར་ཅིག་མཇལ་ཡོང་བ་ཡིན་ན། ཞྭ་ཆས་སྙན་བརྒྱུད་ཀྱི་སྐབས་ལ་དེ་ནས་རས་གཟན་གྱི་སྐོར་དེ་གསུངས་ཡོང་གི་ཡོད་རེད། རས་གཟན་སྐོར་དེ་གསུངས་ཡོང་དུས་དེ་ནས་རས་ཀྱི་རྒྱུ་དེ་ཤིང་བལ་ཡིན་དུས་སྡིག་པ་མི་བཟོད་ཕན་ཡོན་ཡོད་རེད། དེ་ཡོད་དུས་དེ་ནས་འདུལ་བའི་གཞུང་ལས་ཆོས་གོས་གསུམ་དུ་རྒྱུ་དེ་ངེས་པར་དུ་རས་ཁུ་རས་འབའ་ཞིག་དེ་དགོས་ཀྱི་རེད་ཟེར་ནས་བསྔགས་བརྗོད་བྱས་ཡོད་རེད། འོ་རྣལ་འབྱོར་པ་རྣམས་ཀྱང་ཁུག་ཧ་ཅང་དྲོ་བ་དེ་ནས་སྣམ་བུ་དང་ཕྱིང་པ་པགས་པ་ལ་སོགས་པ་གོན་ན། དེ་ནས་གཉིད་དང་རྨུགས་པ་ལ་སོགས་པ་དེ་ནས་རིག་པ་བྱིང་བ་དེ་འདྲ་ཡོང་ཤོར་འོང་རེད། ཉམས་ལེན་ལ་གེགས་སུ་འགྱུར་འགྲོ་གི་ཡོད་རེད། ལྷག་པར་དུ་དེ་ནས་གཏུམ་མོ་སྒོམ་པ་ལ་ནི་རས་རྐྱང་ལས་ལྷག་པའི་གོས་དྲོ་བ་དེ་རྩ་བ་ནས་གོན་མྱོང་གི་མ་རེད། དེ་གཏུམ་མོ་སྤང་བྱ་རེད། ཉམས་ལེན་གྱི་དེ་ནས་གོས་ཀྱི་ཚད་ལ་རས་ཁུག་སྟངས་དཔྱལ་འཛིན་པ་དེ་ཕྱག་སྲོལ་ཆགས་ཏེ་ཡོད་པ་དང་། དེའི་ཕྱིར་ན་གཏུམ་མོ་གི་གཞུང་ཕལ་ཆེར་ལ་རས་ཀྱི་དབང་ཟེར་ཡ་ཞིག་ཡོད་རེད་ཟེར། རས་དབང་ཟེར་ཡ་ཞིག་དེ་ནས་རས་དབང་དེ་ཞུས་ཚུན་ཆད་ལ་དེ་ནས་གོས་དེ་ལས་དྲོ་བ་གཞན་དག་རྩ་བ་ནས་གོན་རུང་གི་ཡོད་མ་རེད། གཞན་ཡང་དེ་ནས་རྗེ་བཙུན་རིན་པོ་ཆེ་སོགས་ཀྱིས་འོ་དེ་གི་ཁྱད་ཆོས་འདྲ་བོ་འདི་གསུངས་ཡོད་རེད། དེ་ནས་རྣལ་འབྱོར་ལུས་ལ་གྱོན་པ་འདི་རས་དཀར་དྲོད་ཀྱི་རླུང་དྲག་འདི་ཟེར་ནས། དེ་ནས་གོང་དུ་དེ་ངས་ཞུ་ཡག་གི་ད་དེ་མགུར་དེ་ཆ་ཚང་དྲངས་ནས་བཀོད་བཞག་ཡོད་རེད། དེ་རས་ཁུག་རས་གཟན་དཀར་པོ་གི་ཁུངས་དེ་རྗེ་བཙུན་དེ་ལ་གཏུགས་བཞག་འདུག་བ། ད་དེ་ཁོང་གི་དེ་སྨིན་གྲོལ་གླིང་གི་ཕྱག་རྒྱུན་འཛིན་མཁན་གྱི་ཁོང་གི་ནོར་བ་སོང་མེད་འགྲོ། འོ་དེ་ཡང་དོ་སྣང་བྱེད་དགོས་གཅིག་ཆགས་ཀྱི་འདུག་བ། དེ་གཅིག་རེད། དེ་ནས་ཕྱོགས་གཞན་ཞིག་ན་ད་གཡུང་དྲུང་བོན་གྱི་བླ་མའི་ནང་ལོགས་ལ་དེ་ནས་རིག་འཛིན་ཀུན་གྲོལ་གྲགས་པ་ཞུ་གི་རེད། མཚན་གཞན་ལ་དེ་ནས་འོ་འཇའ་ཚོན་སྙིང་པོ་ཞུ་ཡ་ཅིག་ཡོད་རེད་བ། ད་ཁོང་གིས་མཛད་བཞག་པའི་ཡིག་ཆ་དེ་ཡོད་རེད། དེ་ནས་གསང་སྔགས་ཐེག་པ་ཆེན་པོ་གི་བསྟན་པར་བྱ་བ་དམ་ཚིག་མཆོག་གི་ད་དེ་ཚོ་ག་འདྲས་ཤིག་བཅང་དགོས་ཀྱི་རེད། དེའི་རྣམ་བཤད་རྣལ་འབྱོར་རོལ་པའི་དགའ་སྟོན་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་དེ་ནས་གཟན་དཀར་པོ་འདི་གི་སྐབས་སླེབས་དུས་དེ་ནས་ཁོང་ག་རེ་གསུངས་པ་རེད་ཟེར་ན། ད་གཟན་དཀར་འདི་གཏུམ་མོ་ཨ་ཐུང་གི་གོས་རེད། དེ་ནས་གོས་སྡེ་དྲུག་ནང་ནས་འབར་ཞིང་དེ་ནས་འཁོར་བའི་སྐྱོན་ལས་བྲལ་བའི་གི་བརྡ་རེད་ཟེར་ཏེ། ད་གཏུམ་མོ་ཨ་ཐུང་ཟེར་ན་བཀའ་བརྒྱུད་ཀྱི་ཆོས་སྐད་བྱས་ཏེ་བཀའ་བརྒྱུད་ཀྱི་ཉམས་ལེན་གཙོ་བོ་རེད་བ། དེ་དང་འབྲེལ་འདུག་བ། ཡང་ན་ཨ་ཏི་ཁ་དམར་ཡིན་ཏེ། ད་ལྟ་མཐའ་གཉིས་དམར་པོ་ཡིན་པ་ཞིག་འདུག་བ། སྐུ་གསུམ་ལྷུན་གྱིས་འགྲུབ་པའི་བརྡ་རུ་མཚུངས་ཏེ་རེད། དེ་ནས་དེ་འཁྲིས་ལ་ཞེང་གསུམ་ཡོད་རེད། དེ་ནས་ཐབས་ཤེས་འདུ་འབྲལ་མེད་པའི་བརྡ་རུ་དེ་ནས་དཀར་པོ་ལ་དམར་པོ་རྒྱན་བཏགས་བཞག་རེད། མཐའ་ལ་དེ་ནས་ཕྱག་རྫས་དེ་ཐུར་ལ་དེ་ནས་ཁྲུ་གསུམ། འཁྲིས་དུས་ད་ཆུ་རས་བྱེད་པའི་སྐབས་ལ་དེ་ནས་རིང་ན་ཡག་པོ་ཡོད་རེད། ཁྲུ་དགུ་བྱ་དགོས་རེད་གསུངས་རེད། ད་དེ་གི་བོན་པོ་བླ་མ་དེ་གི་ཡང་གསུངས་ཡ་དེ་ཡང་ཁུངས་འདྲ་ཞིག་གཏུགས་འོང་དུས་དེ་ནས་ཆོས་དྲུག་གི་ཐབས་ལམ་གཏུམ་མོ་གི་ཕྱག་ལེན་ཐུག་གསུངས་པ་དེ་ཡང་དེ་ཁོ་རྗེ་བཙུན་གྱི་དགོངས་པ་དེ་ལ་ཡར་གཏུགས་ཡོང་། འོ་ད་དེ་འདྲས་ཆགས་བསྡད་འདུག་བ། ད་དེ་ཚོ་གི་དེ་འདྲས་གསུངས་ཡོང་དུས་དེ་ནས་ཁུངས་གཏུགས་ས་དེ་གཅིག་མ་གཏོགས་མེད་བསྡད་པ་དེ་ཆགས་ཡོང་གི་ཡོད་རེད་ཟེར་བ་དེ་ད་དེ་འདྲས་ཤེས་དགོས་ཀྱི་འདུག་བ། དེ་མ་གཏོགས་ཅིག་གི་དེ་ནས་རས་གཟན་དཀར་པོ་བསྣམས་མཁན་གྱི་ཅིག་སྔ་དར་གྱི་བླ་མ་ཉང་ནུབ་ཟུར་གསུམ་ལ་ཡོད་མ་རེད། དེ་ནས་གུ་རུ་རིན་པོ་ཆེ་སྐུ་རྒྱ་གར་མ་ལ་ཡོད་མ་རེད་ལ། ཟ་ཧོར་མ་ལ་མི་འདུག་བ། འོ་ད་དེ་འདྲས་ཀྱི་ཐོག་ནས་མར་གོ་བ་ལེན་དགོས་ཡ་ཅིག་རེད་འདུག་བ། ད་དེ་ནས་ཅིག་བཀའ་བརྒྱུད་རིན་པོ་ཆེ་གི་གསུང་ཅིག་ད་རྗེ་བཙུན་རིན་པོ་ཆེ་ལ་རས་གཟན་དཀར་པོ་བསྣམས་ཡ་འོ་ད་དེ་གི་ཕྱག་རྒྱུན་འདྲ་བོ་ཡོད་པ། འོ་ད་དེ་འདྲས་ཀྱི་ཁུངས་ལ་བརྟེན་ནས་དེ་རས་ཁུག་གོན་དུས་མང་པོ་བྱུང་བ། ད་དེ་འདྲས་ཀྱི་ཐོག་ནས་ཡིན་དུས་དེ་ཉིད་དེ་སྔོན་མ་གི་བསྟོད་པ་མཛད་མཁན་ལྷག་པར་དུ་སྙན་ངག་མཁན་དེ་ནས་ཞང་ཞུང་ཆོས་དབང་གྲགས་པ་གིས་རྗེ་བཙུན་གྱི་བསྟོད་པ་ཀ་ལ་པིང་ཀ་ཟེར་ཡོད་རེད། འོ་ད་དེ་གི་ནང་ལོགས་ལ་བསྟོད་བསྔགས་གནང་བཞིན་ཡོད་རེད། གྲུབ་མཆོག་མི་ལ་དེ་མཁའ་ལྡིང་དབང་པོ་ནང་བཞིན་རེད། ད་དེ་གི་རྗེས་སོང་ནས་ས་འདི་པའི་སྐལ་བཟང་དེ་ནས་རས་དཀར་གྱི་འདབ་གཤོག་ཅན་དེ་ཚོ་པའི་འཕུར་ཞིང་ལྡིང་ཡོང་གི་ཡོད་རེད། ད་རས་པ་དེ་ཚོ་ཟེར་གི་རེད་བ། འདབ་གཤོག་ནང་བཞིན་བྱས་ནས་ཁ་ལ་ལྡིང་ནས་འཕུར་ནས་དེ་འདྲས་བྱས་ཡོང་དུས་ད་དེ་འདྲས་ཀྱི་གང་བསྡད་སའི་ས་ཆ་འདི་པའི་ཚང་མ་དེ་བྱ་ཁུག་གི་ཕུང་པོ་དཀྲིགས་པ་ནང་བཞིན་ཡོད་རེད། འཕུར་ལྡིང་ལྡིང་བྱས། འོ་དེ་འདྲས་བྱས་སོང་དུས་དེ་འདྲས་ཀྱི་གསུངས་འདུག་འོ་ད་དེ་འདྲས་ཀྱི་ཁོང་གིས་ད་དཔེར་བརྗོད་འདྲ་བོ་དེ་འདྲས་ཅིག་གསུངས་གནང་འདུག་དེ་རེད། ད་དེ་ལ་དེ་ཁོང་གིས་ད་དེ་མང་ཆེ་དེ་གབ་རྒྱན་གྱི་འདྲ་བོ་ཅིག་གི་ཐོག་ནས་གསུངས་བཞག་པ་རེད། ད་དེ་ལ་མར་ཚུར་དོན་འདྲ་བོ་འཁྲུལ་ཡོང་ཡ་དེ་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པས་མར་འཁྲུལ་ཡོང་གི་རེད། ད་དེ་ཁོང་གིས་མར་ག་རེ་སྤྲོད་ཀྱི་ཟེར་ན་མི་ལ་འདབ་ཆགས་དབང་པོ་ད་ཁྱུང་འདྲ་བོ་དེ་བཞག་དགོས་རེད་བ། རྗེས་འཇུག་གྲུབ་པ་ཐོབ་པ་རྣམས་རས་དཀར་གྱི་འདབ་མས་དེ་ནས་མཁའ་ལ་འཕུར་འགྲོ་གི་ཡོད་རེད། ས་འདི་བྱ་ཁུག་ཕུང་པོ་གཉིས་ཟེར་ཏེ་གཟུགས་ཅན་ཉམས་ལྡན་གྱི་རྒྱན་རེད་ཟེར། འོ་ད་དེ་འདྲས་ཅིག་གསུངས་གནང་འདུག་བ། འོ་དེ་རེད། དེ་ནས་དགེ་ལུགས་ཀྱི་བླ་མ་ཐུའུ་བཀྭན་ཆོས་ཀྱི་ཉི་མ་གི་ཐུའུ་བཀྭན་གྲུབ་མཐའ་ཟེར་དེའི་ནང་ལོགས་ལ་ཁོང་གིས་དེའི་ནང་ག་རེ་གསུངས་པ་རེད་ཟེར་ན། བཀའ་བརྒྱུད་འཆི་མེད་གྲུབ་པའི་དྲང་སྲོང་གིས། དེ་གངས་དང་རི་སུལ་ཡུལ་ལྗོངས་ཀུན་གང་སྟེ། རས་དཀར་འདབ་གཤོག་ཅན་གྱི་འཕུར་ལྡིང་གིས། མཁའ་དབྱིངས་བྱ་ཁུག་ཕུང་པོར་འཁྲུལ་སྙམ་མཆིས། བཀའ་བརྒྱུད་རས་དཀར་གྱོན་ལྡན་གྱི་དེ་ཚོ་ད་དཔེ་དྲང་སྲོང་དེ་ཚོ་དཔེ་གངས་དང་རི་སུལ་ཡུལ་ལྗོངས་ཐམས་ཅད་གང་སོང་རེད། དེ་ནས་དཔེ་རས་དཀར་གྱི་འདབ་མ་ཅན་དེ་ཚོ་བར་སྣང་ཁམས་ལ་འཕུར་ལྡིང་འདྲ་བྱས་སོང་དུས་མཁའ་དབྱིངས་ལ་དེ་ནས་བྱ་ཁུག་མང་པོ་ཞིག་འཕུར་བསྡད་པའི་གི་ད་ནང་བཞིན་འཕུར་དགོས་ཡ་དེ་འདྲའི་བྱུང་བ་རེད་ཟེར། འོ་དེ་གི་འདྲ་གི་བསྟོད་བསྔགས་གནང་བཞག་འདུག་དེ་གི་ཐོག་ནས་དེ་ནས་ད་དེ་བཀའ་བརྒྱུད་རིན་པོ་ཆེ་གི་ཁྱད་ཆོས་དེ་ཁྱད་ཆོས་དེ་རྗེ་བཙུན་མི་ལ་དང་འདྲ་སོང་བ། འོ་ད་དེ་འདྲ་གི་ཡིན་པ་ཅིག་གསལ་བཤད་འདྲ་བོ་ཅིག་ཐོབ་སོང་རེད། དེ་ཡིན་དུས་ཁོ་དུས་ཕྱིས་སུ་ཡིན་ན་ཡང་ད་བོད་བརྒྱུད་གྲུབ་མཐའ་གཞན་ལ་མ་གྲགས་པའི་ཁྱད་ཆོས་གཅིག་ག་རེ་ཟེར་ན། བཀའ་བརྒྱུད་རིན་པོ་ཆེ་གི་ད་སྒོམ་སྡེ་རེད། སྒྲུབ་སྡེ་དེ་ཚོ་དགུན་ཁ་དགུན་ཐ་མ་དེ་ནི་རྒྱལ་མཐའ་གི་ཉག་ལ་དེ་རྗེ་བཙུན་རིན་པོ་ཆེ་དགོངས་རྫོགས་ཀྱི་དུས་ཚོད་ལ་དེ་ དེ་ནས་ཁ་ཤས་ལ་རས་ཆུང་ཟེར་ཡ་འདྲ། ཁ་ཤས་ལ་དེ་ནས་རས་ཕུད་ཟེར་གི་འདུག་ད་དེ་འདྲས་ཀྱི་ཞིག་པོ་ཅིག་ཡོད་རེད་པ། འདི་ཐར་ལམ་ནཱ་རོ་ཆོས་དྲུག་ནང་ལོགས་ལ། འོ་དེ་མོ་གི་ད་བདེ་དྲོད་ཐུན་ཚོད་ཞེ་པོ་ཅིག་ཡོད་པའི་ད་དེ་གི་ལང་ཚོ་ངོམ་པ་ཟེར་དེ་ཡོད་རེད་པ། འོ་ད་དུས་ཆུང་དམིགས་བསལ་ཅིག་གི་གནང་སྲོལ་དང་སྔ་ས་ནས་ཡོད་པ་དེ་ཡོང་བསྡད་ཀྱི་འདུག་པ། ལོ་རྒྱུས་མང་པོའི་ནང་ལོགས་དེ་འདྲ་ཡོང་གི་འདུག་དེ་དུས་ཚོད་འདྲ་བོ་བྱས་ན་མཉམ་དུ་དེ་རས་ཕུད་བྱེད་ཡ་དེ་དཔེ་དུས་རབས་འདྲ་བོ་བྱས་ན་ད་དུས་རབས་ཕལ་ཆེར་14་གི་སྨད་ཐུབ་པ་འདྲ་བྱུང་མེད་འགྲོ་བསམ་བསམ་འདྲ་ཤུགས་ཆེ་ཡ་འདྲ་ཞིག་ཡིག་ཚང་ནང་འཁོད་སྟངས་འདྲ་བོ་བྱས་ན་འོ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ནས་བཀའ་བརྒྱུད་སྒྲུབ་སྡེ་ཚང་མའི་ལོ་ལྟར་དེ་འདྲའི་དཔེ་སྲོལ་ཡོད་པ་དེ་འདྲ་རེད་པ། ད་ད་ལྟའི་ཆ་བྱས་ན་བཀའ་བརྒྱུད་ཀྱི་སྒྲུབ་གྲྭ་ཁ་ཤས་ཁ་ཤས་ནང་ལོགས་ལ་དེ་རས་ཆུང་ཡིན་ཟེར་ཏེ་བཤད་ཀྱི་འདུག་འོ་དེ་རེད། ད་དེ་གི་རྒྱུན་འདྲ་བོ་དེ་ཁུངས་འདྲ་བོ་དེ་དེ་འདྲའི་དེ་འདྲའི་བྱུང་སོང་རེད་པ། ད་དེ་ངོ་མ་ཡིན་ན་དེ་འདྲའི་དཔེ་རླབས་ཆེན་པོ་འདྲ་བོ་ཡོང་གི། ད་དེ་ནས་དཔེ་རྒྱུན་དུ་སྐོར་ར་དེ་ཆོས་དྲུག་མི་ཚེ་སྐོར་ར་ཆོས་དྲུག་སྒོམ་ནས་སྐུ་ཚེ་སྐོར་ར་རས་ཁུག་རྐྱང་བསྣམས་ནས་བཞུགས་བསྡད་མཁན་འོ་ད་དེ་འདྲའི་མང་པོ་ཅིག་བྱུང་སོང་རེད་འདུག་ད་དེང་སང་བཟོ་འདྲ་ཡིན་ན་ཅིག་ལོ་གསུམ་ཕྱོགས་གསུམ་གྲོལ་དུས་ཐེངས་རེ་ཙམ་བྱས། དེ་ནས་ཡང་དེ་མ་སྐུ་ཚེ་ཁོ་རང་ལ་ཕར་ཆོས་དྲུག་རང་ལ་ཤུགས་རྒྱག་ཡ་དེ་ཉམས་སོང་རེད་འདུག་པ། དེ་ཅིག་བག་ཆགས་བཞག་ཡ་ཙམ་བྱས། ད་དངོས་གནས་འདྲ་བོ་ཅིག་བྱུང་བ་ཡིན་ན་ད་རྗེ་བཙུན་རས་ཆུང་པ་ཁོང་རྣམ་པ་ནང་བཞིན་ཅིག་དགུང་ལོ་གཞོན་དུས་ནས་དེ་ནས་ཐབས་ལམ་དེ་མོ་ཟེར་ན་རེད། རྩ་རླུང་དེ་ཚོ་བསྒོམས་པ་ཡིན་ན་དེ་ནས་དཔེ་ནུས་པ་ཆེན་པོ་ཞེ་པོ་ཅིག་མཐོང་རྒྱུ་ཡོད་པ། ད་དེ་གཏན་འཁེལ་རེད་འདུག་པ། དེ་ནས་ཁོ་ཅི་ཟེར་ན་ཉི་མ་རེ་རེ་གི་ཡ་རྩ་རླུང་ཐིག་ལེ་ད་དེ་ཚོ་རིམ་པས་རིམ་པས་ཡ་གཟུགས་པོ་ནང་འཕར་ཞིང་རྒྱས་བཞིན་པའི་གི་སྐབས་ཡིན་དུས་དེ་ནུས་པ་ཆེན་པོ་ཐོག་ནས་ད་དེ་ནས་ཡར་ཙི་ཅིག་སླེབས་སོང་ན་ཉི་མ་རེ་རེ་ནས་ད་ཐེངས་ཀྱི་རླུང་དེ་ཚོ་མར་རྒུད་སོང་དུས་དེ་ཡོན་ཏན་ཞེ་དྲག་ཅིག་སྐྱེ་མི་ཐུབ་པ། འོ་ད་དེ་འདྲས་གསུངས་འདུག་པ། ཁ་ཤས་ཀྱིས་ད་ལོ་40་ཡོལ་ནས་དེ་ཅིག་ཆོས་དྲུག་དེ་སྒོམ་རྒྱུ་ཡོད་མ་རེད་དེ་འདྲས་གསུང་མཁན་འདུག་པ། ཁ་ཤས་ཕྱག་སྲོལ་ཡོད་རེད་གསུངས་འདུག་པ། ཆོས་དྲུག་ཁྲིད་ཁ་ཤས་ནང་གསུངས་བཞག་འདུག་དངོས་གནས་བྱས་ན་ད་དེ་སྒོམ་ཐུབ་ན་རྗེ་བཙུན་རིན་པོ་ཆེ་སྐུ་ཚེ་ཁོ་རང་སྒོམ་སོང་དུས་དེ་གི་ཡོན་ཏན་དེ་ཁོ་མ་ཉམས་པ་གནས་ཐུབ་དགོས་ས་རེད། ད་སྐབས་རེ་སྒོམ་སྐབས་རེ་མ་སྒོམ་ན་དེ་ཡོང་ཐུབ་མེད་རེད། ད་དེ་འདྲ་ལོ་ཆུང་དུས་ནས་སྒོམ་སོང་ན་དེ་འདྲ་རྒྱུན་སྲིང་ཐུབ་སོང་ན་དེ་ཚེ་རིང་ནད་མེད་པ། དེ་བདེ་ཐང་བྱས་ན་བདེ་ཐང་ལ་ཞེ་པོ་ཕན་ནས། ད་དེང་སང་རྒྱ་གར་གྱི་དེ་ཡོ་ག་དེ་འཛམ་གླིང་ཁྱབ་འགྲོ་ཡ་དེ་གཙོ་བོ་དེ་ཁོ་བདེ་ཐང་ལ་ཞེ་པོ་ཅིག་ཕན་ནས་ནད་མང་པོ་ཅིག་སེལ་ཐུབ་པ་དེ་འདྲ་ལ་བརྟེན་ནས་དེ་ནི་རླུང་སྒོམ་ཡ་དེ་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད་པ། དེང་སང་བོད་དུ་ཕྱི་མ་2000་གི་གོང་ལ་ཆོས་ལུགས་ཆེན་པོ་གསུམ་རེད། དེ་ནི་ཁ་ཆེ་དང་ཡེ་ཤུ་ནང་པ་གསུམ་རེད། ད་དེང་སང་ཆོས་ལུགས་ཆེན་པོ་བཞིའི་ནང་ལོགས་ལ་དེ་ནི་རྒྱ་གར་ཆོས་ལུགས་དེ་ཤུགས་ཆེན་པོ་ཆགས་ཡ་དེ་གཙོ་བོ་ཡོ་ག་དེ་དང་དེ་གི་ཐོག་ནས་ད་རྒྱལ་སྤྱི་རང་བཞིན་ཆགས་སོང་རེད། ད་དེ་ནས་ང་ཚོ་དེ་ཡིན་ན་ཁོ་ཚེ་རིང་ནད་མེད་ཙམ་མ་ཟད་པའི་དེ་ནས་ཕྱག་རྒྱ་ཆེན་པོ་ཡོན་ཏན་གོང་ནས་གོང་དུ་འཕེལ་ནས་འོ་ཐབས་ལམ་གྱི་ཡོན་ཏན་གོང་དུ་འཕེལ་སོང་དུས་དེ་ནས་ཐུན་མོང་མ་ཡིན་པའི་གི་ད་གྲུབ་པ་རྙེད་འགྲོ་ཡ། དེ་འདྲའི་དགོས་པ་ཆེན་པོ་ཡོད་རེད། ད་དུས་ཕྱིས་སུ་དེ་ནི་འདི་ཅིག་ཆོས་དྲུག་ཉམས་ལེན་བྱེད་མཁན་དེ་ཙམ་གྱི་གཙིགས་འཛིན་འདྲ་པོ་བྱེད་མ་ཐུབ་པ་དེ་ཁ་ཤས་ལ་ཆོས་དྲུག་གི་རྒྱུན་འདྲ་པོ་ཉམས་སོང་བ་དེ་འདྲ་ཡོང་འདུག་དེ་ནི་ཁག་ནི་ཁག་མི་འདུག་དེ་ནི་སྒྲུབ་མཆོད་ཚོགས་རྒྱུ་རེད། གཏོར་བཟློག་རྒྱག་ཡ་རེད། ད་དེ་འདྲའི་དོགས་པ་མང་པོ་ཞིག་རྒྱབ་དགོས་ཀྱི་རེད། དཀའ་ལས་འདྲ་པོ་ཅིག་འཕྲད་ཡོང་རེད་པ། ཁ་ཅིག་ནི་བཤེས་གཉེན་གཅིག་པུ་ལ་སྐུ་ཚེ་སྐོར་ར་འབད་དེ་ཡང་དེ་ལ་ཐག་སོང་ཅིག་བཀའ་བརྒྱུད་ཀྱི་བསྟན་པ་ལ་མཇལ་དེ་རེད། དེ་ཡང་བཀའ་བརྒྱུད་རང་གི་ཁྱད་ཆོས་ལྡན་པ་དེ་ཚོ་ཉམས་ལེན་འདྲ་པོ་བྱེད་ལོང་མ་བྱུང་ནས་ད་དེ་ཕར་ཅིག་ཞེ་དྲག་ཞེ་དྲག་མ་བརྩི་བའི་ཅིག་ད་བག་ཆགས་འདྲ་པོ་དེ་ཁྱད་མཚར་ཆགས་ཏེ་གཞན་དག་དེ་ཚོ་ཞེ་པོ་ཅིག་གི་ཕུགས་བསམ་འདྲ་པོ་དང་ཅིག་མདུན་ལམ་ཆེ་ཡ་འདྲ་པོ་བརྩིས་ནས་ད་དེ་འདྲ་བྱས་སོང་དུས་དེ་ཕྱོགས་གཅིག་ནས་ཡར་རྒྱས་ཞེ་པོ་ཕྱིན་སོང་། ད་ཕྱོགས་གཅིག་ནས་ཡང་བཀའ་བརྒྱུད་ཀྱི་རྗེས་རབས་མང་དེ་ཚོ་ལ་ཡང་དེ་འདྲ་གི་གོ་སྐབས་འདྲ་པོ་ཚང་མ་ཤོར་སོང་། ད་དེ་འདྲ་ཆགས་སོང་རེད་འདུག་འོ་དེ་མ་གཏོགས་དེ་ནི་དེ་འདྲ་གི་ཁོར་ཡུག་འདྲ་པོ་ཅིག་ཡོད་ན་ཡག་པོ་ཞེ་པོ་ཡོང་ས་རེད་པ། ད་དེ་རིང་ཁ་སང་འདྲ་པོ་ཡིན་ན་ལོ་གཞོན་གཞོན་རེད། ཆ་རྐྱེན་ཡོད་པ་མང་པོ་རེད། དེ་ནི་དེ་འདྲའི་ཅིག་ཐོག་ནས་དེ་ཆོས་དྲུག་དེ་ཆུང་དུས་ནས་ཉམས་ལེན་བྱེད་ཡ་ཅིག་ཡོད་པ། བཀའ་བརྒྱུད་ཀྱི་བསྟན་པའི་སྐོར་ལ་ཞུགས་ཀྱང་མང་ཆེ་གི་ཉམས་ལེན་གྱི་གོ་སྐབས་འདྲ་ཅིག་སྤྲད་ན་དེ་དཔེ་མི་སྲིད་པ། སོ་སོ་གིས་དོན་གཉེར་བྱས་གཞན་གྱིས་ཡང་དེ་གོ་སྐབས་འདྲ་བོ་ཅིག་སྤྲད་ཡོང་གི་ཡིན་ན་དཔེ་མི་སྲིད་པའི་གི་དེ་ད་ནུས་པ་ཟེར་དགོས་རེད། ཕན་ཐོགས་ཟེར་དགོས་རེད། འོ་ད་དེ་ཡོང་ས་རེད་བསམ་བསམ་འདུག་པ། ད་ཡིན་ན་དེ་ཀོ་དེ་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ཉམས་རྒུད་འདྲ་བོ་ཕྱིན་སོང་རེད་པ། འོ་ད་རྗེ་སྒམ་པོ་པ་ཡབ་སྲས་ནི་ཞེས་ཚང་མ་རབ་བྱུང་བ་རེད། རབ་བྱུང་ཡིན་དུས་དེའི་སློབ་བརྒྱུད་ཀྱི་རབ་བྱུང་གི་བརྟུལ་ཞུགས་དེ་ད་གཙོ་བོ་འཛིན་དགོས་རེད། དེ་རེད། དེ་ད་ཡིན་ན་ཡིན་དེ་ཁོ་དེ་རས་པ་བྱས་པ་ཙམ་གྱིས་དེ་རྗེ་སྒམ་པོ་པའི་གི་བརྟུལ་ཞུགས་ལ་ཉམས་འགྲོ་ཡ་དེ་རྒྱུ་མཚན་ཡོད་མ་རེད། ད་ཆོས་དྲུག་ཉམས་ལེན་བྱེད་དུས་རས་ཁུག་དོན་དུ་ནམ་དེ་ནས་རྒྱུན་དུ་རས་ཁུག་གི་ཚུགས་ཐུབ་སོང་ན་མཐའ་གཅིག་ཏུ་དེ་རས་དཀར་པོ་གོན་དགོས་ཡ་དེ་ངེས་པར་དུ་ཡོད་མ་རེད་པ། རེད་དེ་ད་ཁོ་གཙོ་བོ་འདྲ་བོ་དེ་རབ་བྱུང་ལ་འཇུག་ཡ་འདྲ་བོ་དེ་ཕྱག་ལེན་དེ་གཙོ་བོ་ཟེར་རེད། ད་དེ་ཡིན་དེ་ཡིན་དེ་ཡིན་དེ་འབྲོང་ཁུང་གཙང་པ་རྒྱ་རས་སྟོང་སྐུ་ལ་གསུངས་བཞག་རེད། དེ་ཁོ་རའི་བཙུན་པ་ལ་འཇུག་པ་དེ་དེ་ནི་རས་པའི་བརྒྱུད་པ་དང་སྤངས་པ་མ་རེད། དམ་ཆོས་མཐའ་རུ་སྐྱེལ་བ་ལ་དེ་ནི་དེ་འདྲ་ཡིན་ཟེར་ཏེ་ཆོས་བརྒྱད་སྒྲུབ་ཏུ་མ་དགོངས་རོགས་ཞེས་ཟེར་དེ་འདྲ་ཁོང་གིས་གསུངས་འདུག་པ། ད་དེ་རྒྱབ་ལྗོངས་ཀྱི་དེ་ཁོ་ག་རེ་ཆགས་པ་རེད་ཟེར་ན་ཁོ་སྤྱི་ཚོགས་གཅིག་གི་ལྟ་ཚུལ་བྱས་ན་དེ་ནི་རབ་བྱུང་གི་རྟགས་ཆ་ལུགས་བྱས་ན་མཆོག་ཡིན་པའི་གི་ལྟ་ཚུལ་དེ་ནི་བསྟན་རྩ་འདུལ་བ་ཡིན་པའི་གི་དེ་གི་ཁོ་དྲིལ་བསྒྲགས་འདྲ་བོ་ཅིག་བྱས་སོང་པ་དང་དེ་ཁུངས་འདྲ་བོ་ཡོད། ཁུངས་འཁྱོལ་ཡ་འདྲ་བོ་ཡོད་བསྡད་པ། ད་རྣལ་འབྱོར་པ་དང་རས་པ་ཟེར་ཡ་དེ་ཁོ་ཅིག་ནང་གི་ཉམས་ལེན་མ་གཏོགས་ཕྱི་གི་ཆ་ནས་ཁོ་ཁྱིམ་པ་འདྲ་བོ་ཅིག་ཡིན་དུས་ད་དེ་ལ་ཡ་ཅིག་སྣང་ཆུང་འདྲ་བོ་བྱེད་ཡ་དང་ད་དེ་འདྲ་ཅིག་བྱས་སོང་ན་ཆོས་དེ་མཐར་ཕྱིན་གྱི་མ་རེད་ཟེར་ཡ་འདྲ་བོ་ཡང་དེ་འདྲ་དང་ཕར་འབྲེལ་བ་འདྲ་བོ་ཅིག་ཆགས་སོང་རེད་འདུག་དེ་དུས་ད་དེ་འདྲ་གི་ཐོག་ནས་ཡང་རྒྱབ་ལྗོངས་ཀྱི་ཐོག་ནས་མར་ཉམས་རྒུད་འདྲ་བོ་ཕྱིན་ཡ་དང་འབྲེལ་བ་ཡོད་ས་རེད། ད་དེ་ནས་ཁ་ཤས་དེ་འདྲའི་ཁོ་ཆོས་མགོ་མ་ཐོན་པ་དེ་འདྲ་ཡང་ཡོང་སྲིད་ཀྱི་རེད་བ། ད་དེ་རེ་གཉིས་ཀྱིས་ཆོས་མགོ་མ་ཐོན་པ་ལ་བརྟེན་ནས་ཚང་མ་ཆོས་མགོ་མ་ཐོན་རེད་ཟེར་ན་ལབ་ཡ་དེ་ཡང་དཀའ་ལས་ཁག་པོ་འདྲ་བོ་ཡིན་གྱི་རེད། དེ་མ་གཏོགས་དེ་མདོ་གི་ཕྱོགས་ནས་མདོ་ཁོ་རང་ཚོ་མཐར་ཐུག་ཡིན་འདྲ་བོ་ལབ་ཡ་ཡོད་རེད། སྔགས་ཀྱི་ཕྱོགས་ནས་ཡང་སྔགས་ཁོ་རང་པས་དེ་ད་ཡང་དེ་མཐར་ཐུག་ཡིན་དེ་མཆོག་ཡིན་ཟེར་དེ་འདྲ་ལབ་ཡ་འགའ་ཡོད་དེ་རེད་བ། དེ་འདྲ་ཡོད་དེ་འདུག་བ། དེ་སྤྱོད་བསྡུས་ཀྱི་ནང་ལོགས་དུ་བ་ཡོང་གི་འདུག་བ། སངས་རྒྱས་ཀྱི་ལ་སོགས་པ་ཞིང་དག་པ་དེ་ཚོ་གི་ཆེད་དུ་ཁྱད་པར་དུ་ནི་དེ་ཞིང་དག་པ་ལ་དེ་ནས་ཡང་ཅིག་མཆོད་པ་སྦྱིན་པ་བྱ་དགོས་རེད་ཟེར་དེ་གསུངས་གནང་འདུག་འོ་དེ་གསུངས་གནང་འདུག་ད་དེ་ཚིགས་བཅད་རིང་པོ་ཞེ་པོ་ཅིག་འདུག་དེ་འདྲ་ལུང་དྲངས་ཀྱི་རེད། འོ་དེ་ཐོག་མའི་ཀུན་ཏུ་ཞིང་ཡང་འདམ་དགོས་རེད་འདམ་དགོས་རེད་ཟེར་འདུག་དེ་སྐབས་ལ་དེ་ནས་ཡང་ཞིང་ མཐོ་དམན་འདྲ་བོ་དེ་གསུངས་དུས་དེ་ནི་དམངས་རིགས་2000ལས་དེ་ནི་བྲམ་ཟེ་གཙང་མ་གཅིག་དགའ་གི་རེད། བྲམ་ཟེ་2000ལས་དེ་ནི་དགེ་སློང་གཅིག་དགའ་གི་རེད། དེ་ལ་ཕུལ་དགོས་རེད། དགེ་སློང་2000ལས་དེ་ནི་དགེ་སློང་རྡུལ་མེད་པ་ཞིག་དགྲ་བཅོམ་པ་འདྲ་བོ་གཅིག་དེ་ཕུལ་བ་དེ་ཕན་ཡོན་ཆེ་གི་རེད། ད་རྡུལ་མེད་པ་དགྲ་བཅོམ་པ་དེ་འདྲའི་2000ལས་དེ་ནི་སྔགས་ཀྱི་ལམ་ལ་ཞུགས་བསྡད་མཁན་གྱི་དེ་འདྲའི་རྟོགས་པ་ཟེར་དགོས་རེད་བ། འོ་དེ་ནི་ཕྱག་རྒྱ་ཆེན་པོ་ཡེ་ཤེས་ལྡན་པ་དེ་གཅིག་དེ་ཡང་ཕན་ཡོན་ཆེ་གི་རེད། ད་ཡེ་ཤེས་ལྡན་པ་དེ་ནི་2000ལས་དེ་ནི་སློབ་དཔོན་རྡོ་རྗེ་སློབ་དཔོན་གཅིག་གཅིག་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་ད་སྦྱིན་པ་འབུལ་བའི་ཞིང་དེ་ཚོ་གོ་རིམ་ཤེས་པ་བྱས་ནས་དེ་བློ་དང་ལྡན་པས་རྟག་ཏུ་སྦྱིན་དགོས་ཀྱི་རེད་ཟེར་དེ་འདྲས་གསུངས་འདུག་ད་དེ་ལུང་དེ་བདེ་མཆོག་གི་ཆོ་ག་དང་བདེན་བཞིའི་ཆོ་ག་དེ་ཚོ་ལ་དྲངས་བཞག་པ་དང་བསྟན་འགྱུར་ནང་ནས་མཇལ་ཡག་འདུག་དེ་ནི་ཕྱོགས་སོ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 ་ལ་ཡང་དེ་གི་ཁྱད་ཆོས་འདྲ་བོ་ཅིག་ཡོད་བསྡད་པ་དེ་འདྲས། ད་ལྷག་པར་དུ་ད་ལྟ་ནཱ་རོ་ཆོས་དྲུག་དང་འབྲེལ་བའི་གི་ད་ལྟ་ཉམས་ལེན་དེ་ཚོ་ཡིན་ན་ད་བཀའ་ཆོས་ནང་ནས་ངོ་མ་ཕ་ཆོས་ངོ་མ་ཆགས་རེད། ད་ནི་དེང་སང་དེ་ཕ་ཆོས་དེ་ད་ཕྱག་ཆེན་ཆོས་དྲུག་གཉིས་དེ་དཔེ་ཉམས་རྒུད་འདྲ་བོ་ཆེན་པོ་ཕྱིན། ད་དེ་བཤད་པའི་དངོས་ཡོད་གནས་ཚུལ་རེད་བ། འོ་ད་དེ་ཡིན་དུས་ད་ཅིག་ཤུགས་རྒྱབ་ཐུབ་ན་དངོས་གནས་བཀའ་བརྒྱུད་ཀྱི་ད་ཕ་ཆོས་ངོ་མ་དེ་ཡ་བཙན་ཐོང་འདྲ་བོ་ཐུབ་ན་བཀའ་བརྒྱུད་རང་ལ་ཁྱད་ཆོས་ཡོད་བསྡད་པ་ད་དེ་འདྲས་ཅིག་ཆགས་ཡག་གི་ད་དེ་ཅི་ཟེར་དགོས་རེད། རེ་བ་ཟེར་དགོས་རེད། ད་དེ་ཡོང་བསྡད་རེད་བ། ད་དེ་ལ་ཤུགས་རྒྱབ་མ་ཐུབ་ན་ད་གཞན་དག་ག་ཚད་ག་ཚད་ལ་དེ་ཅིག་ཡོད་ཟེར་ན་འདྲ་བོ་འདྲ་བོ་རྐྱང་ཆོས་བརྒྱུད་གཞན་དག་དང་འདྲ་བོ་འདྲ་བོ་རྐྱང་ཆགས་འགྲོ་གི་རེད། ད་དེང་སང་ཁ་ཤས་ཀྱིས་དེ་འདྲ་གསུངས་འདུག་ག་ད་དེ་ཚོ་ལབ་རྒྱུ་ཡོད་མ་རེད་གསུངས་འདུག་ཚང་མ། འོ་དེ་ལབ་རྒྱུ་ཡོད་མ་རེད་གསུངས་འདུག་གཞན་སྔོན་མ་ང་ཚོ་བླ་མ་མཇལ་བར་ཁོང་གིས་གསུངས་འདུག་ད་བཀའ་བརྒྱུད་ཀྱི་གྲྭ་པ་ཅིག་ཡིན་ཚར་ནས་དེ་ནས་ཕྱག་རྒྱ་ཆེན་པོ་སེམས་ངོ་འཕྲོད་པ་ཅིག་མེད་ན་ད་རྩ་བ་ནས་ཡོང་ཡ་ཡོད་མ་རེད་གསུངས་འདུག་ད་སྔོན་མ་བཀའ་བརྒྱུད་གོང་མ་འཇིག་རྟེན་མགོན་པོ་ཁོང་རྣམ་པའི་སྐབས་ལ་སེམས་ངོ་འཕྲོད་བསྡད་པ་དེ་དམའ་རིམ་འདྲ་བོ་ཅིག་བརྩི་གི་འདུག་ད་དེང་སང་ཡིན་ན་དེ་དེ་འདྲས་ཅིག་དམའ་ས་ནས་དགོས་ཀྱི་འདུག་གསུངས་འདུག་དེ་ནས་ཆོས་དྲུག་གི་ཉམས་ལེན་དེ་ཚོ་ཡང་གཙོ་བོ་འདྲ་བོ་བཞག་ཐུབ་དགོས་ཀྱི་འདུག་གསུངས་འདུག་ད་དེ་ཚོ་གནས་ལུགས་ཡོད་རེད། ད་དེང་སང་དེ་ལབ་རྒྱུ་ཡོད་མ་རེད། དེ་འདྲས་བྱས་ན་དེ་ནས་བྱ་བཞག་གཞན་དག་ཚང་མ་ཉམས་འགྲོ་གི་རེད། གཞན་དག་ཉམས་སོང་ན་དེ་ནས་ས་དགེ་བཀའ་རྙིང་དང་མཉམ་དུ་དེ་ནས་འགྲོ་ཐུབ་ཀྱི་མ་རེད། དེ་ནས་བཀའ་པོད་ལྔ་ཚོ་སྦྱང་ཐུབ་ཀྱི་མ་རེད་འདྲ་བོ་དེ་འདྲས་གསུང་གི་འདུག་དེ་ནས་རྒྱལ་སྤྱིའི་རང་བཞིན་གྱི་ལས་ཀ་བྱེད་ཐུབ་ཀྱི་མ་རེད་གསུངས་འདུག་དེ་བདེན་པ་རེད་བ། རེད་དེ་ད་ཡིན་ན་བཀའ་བརྒྱུད་ཀྱི་མིང་ཁུར་ཚར་ན་དེ་ནས་བཀའ་བརྒྱུད་ཀྱི་ཁྱད་ཆོས་ཡོད་པ་ཅིག་ད་ཅིག་བལྟས་ཚེ་དེ་ཚོ་གི་ཐོག་ལ་བཙན་ཐོང་འདྲ་བྱས་དེ་ཚོ་མར་མིག་ལ་བསྟན་རྒྱུ་ཡོད་པ་ཡིན་ན་དེང་དུས་འདྲ་བོ་བྱས་ན་ཁོ་རང་ཁོ་རང་གི་ཡང་ཁྲོམ་ར་འདྲ་ཅིག་ཟིན་ཐུབ་འགྲོ་ཡག་གི་ཡོད་རེད་བ། དེ་མ་གཏོགས་དེ་ཚོ་ཚང་མ་ཤོར་ཚར་དུས་དེ་ནས་ད་བཀའ་བརྒྱུད་ཡིན་ཟེར་ལབ་སོང་ན་དེ་བཀའ་བརྒྱུད་ཡིན་པའི་གི་ཁྱད་ཆོས་ཞེ་དྲག་བསྟན་རྒྱུ་མེད་དེ། འོ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་ལ་བརྟེན་ནས་ངས་དེ་བསམ་ཚུལ་འདྲ་ཅིག་ཞུ་དེ་རེད། ད་དེ་ངས་བསམ་ཚུལ་ཞུ་དེ་རེད་མ་གཏོགས་དེ་བཀའ་བཏང་གི་ཡོད་མ་རེད་ད། འོ་ད་དེ་འདྲས་རེད། དེ་དེང་སང་ཡིན་ན་ཆ་རྐྱེན་ཡག་རུ་ཕྱིན་དེ་རེད། ད་དེ་འདྲས་ཅིག་ལབ་སོང་ན་དེང་སང་ཕྱི་རོལ་པའི་གི་ཡོ་ག་ཡིན་ན་རེད། ནང་པའི་གི་ཡོ་ག་ཡིན་ན་རེད། ད་དེ་ཚོ་ཚང་མ་ཁྲོམ་རའི་ནང་སླེབས་ནས་ད་ལྟ་ཚང་མ་གི་ལབ་བསྡད་ཀྱི་འདུག་བ། ཕྱི་ནང་མེད་ཚང་མས་ལབ་ནས་དེ་གཟུགས་པོ་སྦྱོང་བརྡར་ཅིག་ཙམ་ལ་བརྩིས་ནས་དེ་ལབ་བསྡད་ཀྱི་འདུག་ད་དེ་ངོ་མ་ཡིན་ན་ཅིག་གྲྭ་པའི་ནང་ལ་ཅིག་ལབ་ཡ་མེད་བསྡད་པ་རེད། མཚམས་པ་ཡིན་ན་ཅིག་མཚམས་པའི་ནང་ལོགས་ལ་ཡང་དམིགས་བསལ་འདྲ་ཅིག་མ་གཏོགས་མེད་རེད། ད་དེང་སང་ཚང་མ་གི་ལབ་འགྲོ་གི་འདུག་ཕྱི་རོལ་པའི་ཡོ་ག་དེ་ག་ས་ག་ལབ་མ་མཛད་པའི་ད་ལྟ་ང་ཚོ་བཀའ་བརྒྱུད་ཀྱི་དེ་འཁྲུལ་འཁོར་ཟེར་བ་རེད། ཡོ་ག་ཟེར་བ་རེད། ད་དེ་དེང་སང་ཡོ་ག་ལབ་མཁན་མང་ཆེ་གི་ལབ་འགྲོ་གི་འདུག་འོ་བྱས་ལྟ་བ་རེད་དོ། དེ་ལབ་ནས་དེ་ནི་མི་མང་པོ་ཅིག་ན་ཚ་ལ་ཕན་བྱུང་། གཟུགས་པོ་བདེ་རུ་ཕྱིན་བྱུང་ཟེར་ཡ་ཡོད་རེད། དེ་ནི་བཀའ་བརྒྱུད་ཀྱི་རྗེས་འཇུག་གི་གྲྭ་པ་བླ་མ་དེ་ཚོ་དེ་མ་ལབ་དུས་དེ་ནི་ང་ལྟ་བུ་ནད་པ་གཅོང་སྐྱེ་དགོས་འདུག་འོ་ད་དེ་འདྲས་ཆགས། དེ་ནི་ང་ཚོ་བཀའ་བརྒྱུད་འོས་མི་ཞེ་པོ་ཅིག་ཡོད་རེད་ཟེར་ཡ་འདྲ་བོ་ཅིག་བཤད། དོན་དངོས་ཐོག་ང་ལ་ནི་མེད་ཟེར། འོ་དེ་ཆགས་འགྲོ་ཡ་གི་དུས་ཚོད་སླེབས་དུས་དེ་དཔེ་ཐབས་སྐྱོ་བོ་ཞེ་པོ་རེད་འདུག་དེ་ཡིན་དུས་ད་དེང་སང་མངོན་མིན་རིག་གནས་ཤུལ་བཞག་ཟེར་དུས་བརྩི་ཡོང་དུས་ད་འདི་ཚོ་དེ་རྗེ་བཙུན་རིན་པོ་ཆེ་དང་འབྲེལ་ལྡན་གྱི་ཆོས་དྲུག་གི་ཉམས་ལེན་ད་འདི་ཚོ་བཙན་ཐོང་འདྲ་བོ་ཞིག་གནང་ཐུབ་ན། ཚང་མ་གིས་དེ་ལ་ཤུགས་འདྲ་བོ་རྒྱབ་ཐུབ་ན་དེ་ནི་བཀའ་བརྒྱུད་ཀྱི་ཁྱད་ཆོས་དེ་དངོས་གནས་ཡང་བར་སྟོང་འདྲ་བོ་འགྲོ་ཐུབ་པ་དེ་བྱུང་སོང་ན་དེ་ནི་ཁོ་སོ་སོ་སོ་ཁྱད་ཆོས་དེ་སྲུང་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། དེ་ནི་ད་ལྟ་ཕྱག་ཆེན་སྐོར་ཡིག་ཆ་ག་ཚད་འདུག་ཆོས་དྲུག་སྐོར་ལ་ཡིག་ཆ་མང་ཐག་ཆོད་ཡོད་རེད། ད་ལྟ་དེ་ཚོ་ཅིག་ལུང་རྒྱུན་ཙམ་མ་གཏོགས་དེ་མྱོང་བ་ཅན་དང་འབྲེལ་དགོས་ན་དཀའ་ལས་ཁག་རུ་ཁག་རུ་མྱོང་བ་ཅན་ཉུང་ཉུང་འདྲ་བོ་ཆགས་བསྡད་པའི་སྐབས་ཡིན་དུས། འོ་ད་ལྟ་ངས་འོ་དེ་ཞུ་ཡ་དེ་རྒྱུ་མཚན་དེ་ཡིན། ད་མྱོང་བ་ཅན་མང་ཙམ་འདྲ་བོ་ཅིག་གསོ་སྐྱོང་བྱས་འཚར་ལོངས་བྱུང་ན་དེ་ནི་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གི་འདུག་ད་ཡིན་ན་དེང་སང་ཁག་ཡོད་མ་རེད། དེ་ནི་མི་རིགས་གཞན་དང་འབྲེལ་བ་བྱེད་དགོས་དུས་སྐད་ཡིག་མང་པོ་སྦྱང་དགོས་ཀྱི་རེད། ས་དགེ་གཉིས་ལ་འགྲན་བསྡུར་བྱེད་དགོས་དུས་ཡང་གཞུང་དེ་ཚོ་སྦྱང་དགོས་ཀྱི་རེད། རྙིང་མ་དང་འགྲན་བསྡུར་བྱེད་དགོས་དུས་ཡང་ཅིག་སྐྱ་མཐོང་སྟོད་གསུམ་དེ་ཚོ་ལ་སྦྱང་དགོས་པ་དེ་འདྲ་རེད། ད་དཀའ་ལས་ད་ཡོད་རེད་དེ། ཡིན་ན་ད་དེ་འདྲ་ལ་ཡང་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་འདྲ་བསམ་ནས་ངས་དེ་འདྲའི་བསམ་ཚུལ་ཙམ་ཅིག་ཞུས་བཞག་རེད་ད།